第一哲学第二哲学ཟེར་ན་གཉིས་དབྱེ་གོ་ནི་རེད་ར། ཨ་རི་སི་ཏོལ་གི། ཡང་ན་གཙོ་བོའི་མཚན་ཉིད་རིག་པ་དང་ཡན་ལག་གི་མཚན་ཉིད་རིག་པ་དེ་གཙོ་བོའི་ནང་གི་གཙོ་བོ་གཟུགས་འདས་རིག་པ་ཡིན། དེ་ནས་ཚུར་ར་ཡོང་དུས་ན་ད་རེས་གི་རང་བྱུང་མཚན་ཉིད་རིག་པ་ཡིན་ཟེར་གོ་ནི་རེད། དེས་ན་ད་རང་བྱུང་མཚན་ཉིད་རིག་པ་ཟེར་རྒྱུ་གཞུག་ནས་དེ་ནས་ག་ལེ་ག་ལེ་རང་བྱུང་ཚན་རིག་བྱུང་ནི་རེད་ར། ད་ད་ལྟའི་དུས་སུ་རང་བྱུང་ཚན་རིག་གི་ཐོག་ནས་ཕལ་ཆེར་མཚན་ཉིད་རིག་པ་ཆ་ག་ལས་ཀ་མེད་ནི་ལྟ་བུ་ཟིག་བཞག་ནི་རེད། ལྟ་གྲུབ་སྨྲ་བ་རྣམས་ལ། ད་ལྟ་གྲུབ་སྨྲ་བ་ཤི་སོང་ཟེར་གྱི་དེ་མོའི་སྐད་ཆ་བཤད་ནི་རེད་ར། སི་ཐེ་ཝན་ཧོ་ཁིན་ན་ནིང་བར་སྐུ་གྲོངས་རྒྱུ་དེ་大气化ཟེར་ནོ་དཔེ་ཆ་དེ་བརྩམས་ནི་དང་ཅུང་གོ་ཆེན་པོ་ཟེར་རྒྱུ་དཔེ་ཆ་དེའི་ནང་མཚན་ཉིད་རིག་པ་ཤི་སོང་ཟེར་ནི་རེད། ད་མཚན་ཉིད་རིག་པའི་འཇིག་རྟེན་ན་རྗེས་དཔག་དག་གི་ཐོག་ནས་དཔྱད་པ་མང་བཏང་རྒྱུ་ལས་ཀ་རྫོགས་སོང་། འཇིག་རྟེན་ནི་ཚན་རིག་གི་སྟེང་ནས་འགྲེལ་བཤད་རྒྱག་རྒྱུ་ཡིན་ཟེར་ནས་དེ་མོའི་སྐད་ཆ་གསུངས་མྱོང་ནི་རེད། དངོས་གནས་བཤད་ན་རང་བྱུང་ཚན་རིག་གི་མཚན་ཉིད་རིག་པའི་སྟེང་ནས་ད་ག་རང་ཟེར་ན་ད་སྐད་ཆ་དེ་བདེན་པའི་བཟོ་འདྲ་བོ་རེད། སྐུ་མདུན་གྱིས་ཡང་ག་དུས་ཡིན་ན་གཟུགས་ཅན་གྱི་ཆོས་ལ་ཉམས་ཞིབ་ཞུ་བའི་སྟེང་ནས་ང་ཚོ་ཡིན་ན་ནུབ་ཕྱོགས་ལ་སློབ་དགོས་གི་ཟེར་རྒྱུ་གཟུགས་ཅན་གྱི་ཆོས་ཀྱི་སྟེང་ནས་གནའ་རབས་ཀྱི་རིག་གཞུང་མང་བ་གི་ད་འདང་གི་ཡོད་ནི་མ་རེད་ར། འོན་ཀྱང་གཞི་རྩའི་མཚན་ཉིད་རིག་པ་第一哲学མཚན་ཉིད་རིག་པའི་རྩ་བ་གཟུགས་འདས་མཚན་ཉིད་རིག་པའི་ནུས་པ་ཏན་ཏན་ད་མེད་པ་ཨེ་རེད་དགོས་མེད་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ད་རུང་ཡིན་ན་དགོས་དོ་ནི་རེད་ར། མངོན་སུམ་གྱིས་ར་མི་འཕྲོད་པ། ཡིན་དང་མིན་གྱི་རྗེས་དཔག་དང་གཏན་ཚིགས་ཀྱི་ལམ་ནས་ར་སྤྲོད་དགོས་པའི་མཚན་ཉིད་ཀྱི་རྣམ་གཞག་དག་འོ་ན་གཟུགས་འདས་མཚན་ཉིད་རིག་པ་ཟེར་གི་འདུག་རྒྱུ་བོ་དེ་ཆི་ཟིག་རེད་ཟེར་ན། ཨ་རི་སི་ཏོལ་གྱིས་གསུངས་ན། ཤེས་བྱ་ཐམས་ཅད་ད་དཔེ་འཇོག་པ་ཡིན་ན་གོང་ནས་མཐོང་ལམ་ལ་སོགས་པ་པོ་ལ་ཐོ་ཅན་པོ་མང་ཟིག་ལྟ་ན་ཕེབས་བཞག་རུང་པོ་ལ་ཐོ་རྣམས་ཀྱིས་ཡོད་པའི་དོན་ཆི་ཟིག་གི་མྱིང་ཡོད་པ་ཟེར་ནི་རེད། ཆི་ཟིག་གི་མྱིང་གཞི་གྲུབ་ཟེར་ནི་རེད། དེའི་དོན་དུ་གསར་སྐྱེས་གནང་ཡོད་མ་རེད། ད་དེ་གསར་སྐྱེས་དགོས་ནི་རེད། སྤྱིར་བཏང་གི་གཞི་གྲུབ་སྨྲ་བ་ཟེར་ན་ཆོག་གི། 存在论ཟེར་གི་འདུག་རྒྱུ་ཐ་སྙད་དངོས་སུ་བཟུང་མཁན་དུས་རབས་17པའི་ནང་གི་ཡེ་ཤུ་གི་བཤད་ཁྲིམས་མཁས་པ་ཟིག་རེད། རེད་དེ་དེ་ལ་བགྲོ་གླེང་བྱས་ནས་དེའི་རྣམ་གཞག་དེ་ཨ་རི་སི་ཏོལ་གིས་ད་ཤིན་ཏུ་རྒྱས་པར་བཀྲལ་ནི་རེད་ར། ཐོག་མར་དངོས་པོ་རྣམས་ལ་མཚན་ཉིད་འཇོག་དགོས་གི། དངོས་པོ་རྣམས་ལ་མཚན་ཉིད་བཞག་གི་བཞག་གི་མི་ཚད་བྱེ་བྲག་གི་ཆོས་རེ་རེ་མཚན་ཉིད་བཞག་གི་བཞག་གི་སྤྱིའི་མཚན་ཉིད་འཇོག་དགོས་གི་ཟེར་ན། 众家殊差ཟེར་རྒྱུ་ཟིག་བཤད་ནི་རེད། རིགས་དང་གསར་བ། 众殊ཟེར་ན་རིགས་དང་གསར་བ་རེད། ང་ཚོ་གཞུང་ལུགས་སྨྲ་བ་རྣམས་ཀྱིས་ཧ་གོ་ནི་རེད་ར། སྤྱི་དང་བྱེ་བྲག་ཟེར་ནོ། རིགས་ཟེར་ན་ཡ་ར་སྡེ་ཚན་འདུ་ས་བོ་རེད། གསར་བ་ཟེར་ན་དེའི་ནང་དུ་ཡ་ར་བསྡུ་རྒྱུ་བོ་རེད་ར། རིགས་དང་གསར་བ་གི་རྣམ་གཞག་རིགས་དང་གསར་བ་གི་རྣམ་གཞག་གི་ཐོག་ནས་མཚན་ཉིད་འཇོག་དགོས་གི་ཟེར་ན། དཔེར་ན་ཆི་ཟིག་རེད་ཟེར་ན་མྱི་གི་མཚན་ཉིད་བཞག་དུས་ན། མྱི་འདི་ཆི་ཟིག་གི་རིགས་རེད་ཟེར་དུས་མྱི་འདི་སྲོག་ཆགས་གི་རིགས་རེད་ཟེར་ནི་རེད། ད་ན་སྲོག་ཆགས་རིགས་ཆི་ཟིག་ཡོད་གི་ཟེར་ན་བ་ལང་སྟག་གཟིག་དོམ་དྲེད་ལ་སོགས་པ་སྐར་བ་ཟིག་ཡོད་གི། ད་དེ་ཐམས་ཅད་གི་ནང་གི་རིགས་ཟིག་རེད་མྱི། རེད་ད་མྱི་བ་ལང་དུད་འགྲོ་ལ་སོགས་པ་དང་མི་འདྲ་ནི་གི་ཁྱད་ཆོས་ཆི་ཟིག་ཡོད་གི་ཟེར་ན་མྱིའི་ཤེས་རབ་ཀྱི་ཐོག་ནས་དཔྱད་པ་གཏོང་ཤེས་གི་ཟེར། ད་ན་སྲོག་ཆགས་ཡིན་པ་གང་ཞིག་ལ་ཤེས་རབ་ཀྱི་སྟེང་ནས་དཔྱད་པ་གཏོང་ཤེས་པ་དེ་ད་མྱི་གི་མཚན་ཉིད་ལ་ལོག་འོང་གོ་ག་ཟེར། རིགས་གང་གི་ནང་བསྡུ་རྒྱུ་ཡོད་གི། ཁྱད་ཆོས་གཞན་དང་མ་འདྲ་དུས་དེ་ནས་ཤེས་རབ་ཀྱི་སྒོ་ནས་དཔྱད་པ་གཏོང་བའི་སྲོག་ཆགས་མིའི་མཚན་ཉིད་དུ་ཕལ་ཆེར་བཞག་བཞག་ནི་རེད། ཨ་རི་སི་ཏོལ་གིས་ད་དེ་ཆ་ཡོད་མ་ར། ཡིན་ནའང་མཚན་ཉིད་དེ་འདྲའི་བཞག་ནི་ད་རིགས་ཀྱི་སྒོ་ནས་མ་ར་མ་ར་གི་ཁྱེར་འོང་ནི་རིགས་དེའི་ནང་ནས་བྱེ་བྲག་སྦྱར་ནི་ད་མཚན་ཉིད་འཇོག་གོ་གི། དེ་ཡི་མཚན་ཉིད་ཤེས་བྱ་རྣམས་ལ་ཡ་ར་བཞག་དུས་ད་ཤེས་བྱ་མཚན་ཉིད་འཇོག་རྒྱུ་མི་ཆོག་གི། ཤེས་བྱ་ཁོ་རང་རིགས་མཐར་ཐུག་རེད། ཁོ་རང་སྤྱི་ཡིན་དུས་ན་དེའི་སྤྱི་ཟིག་མེད་གི། ད་ཤེས་བྱ་ཟེར་ན་གཞི་གྲུབ་ཀྱི་སྤྱི་ཟིག་མེད་གི། ད་གཞི་གྲུབ་མཚན་ཉིད་ཆི་ཟིག་འཇོག་དགོས། གཞི་གྲུབ་ལ་དབྱེ་བའི་སྒོ་ནས་མཚན་ཉིད་འཇོག་དགོས་ནི་རེད། གཞི་གྲུབ་ཁུར་གི་དབྱེ་གཉིས་དབྱེ་རྒྱུ་ཡོད་གི་ཟེར་ན། གཉིས་པ་དེ་གང་རེད་ཟེར་ན་ངེས་པའི་རང་བཞིན་དང་མ་ངེས་པའི་རྣམ་འགྱུར་གཉིས་ཡོད་གི་ཟེར་ན། དཔེ་འཇོག་པ་ཡིན་ན་མྱི་དཀར་བོ་ཟེར་ཡོད་ག་ཡིན་ན། དེའི་སྟེང་གི་ཁ་དོག་དཀར་བོ་དེ་མ་ངེས་པའི་རྣམ་འགྱུར་རེད་ཟེར་ན། དེ་དོ་ཚིགས་དཀར་བོ་ཡིན་ན་སང་བོ་ཉི་མའི་ནང་བསྡད་བསྡད་དུས་ནག་པོ་ལོག་འགྱོ་ན་ཐང་དེ་མ་ངེས་པའི་རྣམ་འགྱུར་རེད། ཆ་གཞི་མྱི་དང་རྣམ་པ་ཐམས་ཅད་དུ་རྗེས་སུ་འབྲེལ་བ་མ་རེད་ཟེར་ན་རེད། མྱི་བཟང་བོ་ཟེར་ཡོད་ག་ཡིན་ན་དེ་བཟང་བོའི་ཡོན་ཏན་དེ་མ་ངེས་པའི་རྣམ་འགྱུར་ཟིག་རེད་ཟེར། ཡང་རྗེས་མ་ཟིག་ག་དང་མྱི་ངན་པ་ཟིག་ལོག་སོང་ན་ཐང་། ད་ན་ཆ་གཞི་དང་རྣམ་པ་ཀུན་ཏུ་རྗེས་སུ་འབྲེལ་བའི་ངེས་པའི་རང་བཞིན་ན་ཆི་ཟིག་ཡོད་གི་ཟེར། ངེས་པའི་རང་བཞིན་བཞི་ཡོད་གི་ཟེར། རྫས་སུ་གྲུབ་པ་དང་རང་བཞིན་དང་གྲངས་དང་འབྲེལ་བ་བཞི་ཡོད་རེད་ཟེར། ད་ཉོག་འཇོག་གི་ར། དེ་དག་ཐམས་ཅད་ཀྱི་ནང་གི་རྫས་སུ་གྲུབ་པ་དེ་རྩ་བ་རེད་ཟེར། མཐར་ཐུག་སོང་དུས་ཤེས་བྱའི་དོན་ནི་རྫས་སུ་གྲུབ་པ་རེད། རྫས་སུ་གྲུབ་པ་ནི་སྙིང་བོ་སྙིང་བོ་རེད་ཟེར་ན། ཨ་རི་སི་ཏོལ་གིས་དེ་རིགས་བཞག་ཁྱེར་འོང་། ད་འདི་རིགས་གནའ་རབས་ཀྱི་གྷི་རིག་གི་མཁས་པ་རྣམས་ཀྱིས་དཔྱད་པ་གཏོང་སྟངས་བྱེད་དུས་ལམ་སང་ང་ཚོའི་བསམ་པའི་ནང་རྒྱ་གར་གྱི་གནའ་རབས་ཀྱི་མཁས་པ་རྣམས་ཀྱིས་ཤེས་བྱའི་དོན་ལ་དཔྱད་པ་བྱེད་སྟངས་དེ་ཤིན་ཏུ་འདྲ་བོ་ཡིན་པ་ལམ་བསམ་བློའི་ནང་ཤར་འོང་གི་ཡོད་རེད་ར། ལྷག་པར་དུ་ཨ་རི་སི་ཏོལ་གིས་སློབ་དཔོན་པོ་ལ་ཐོ་དགག་གོ་ནི་རེད་ར། ཆོས་བཤད་གོ་རྒྱུ་ནུས་ཉན་ཟེར་རྒྱུ་མཐོང་ལམ་ཟེར་རྒྱུ་དེ་མེད་པ་ཟིག་རེད། ཆི་ཟིག་རེད་ཟེར་ན་ཆོས་བཤད་གོ་རྒྱུ་མཐོང་ལམ་དང་བྱེ་བྲག་གི་ཆོས་གཉིས་ཀ་ཆོས་འབྲེལ་མེད་དོན་གཞན་དུ་ནི་གཅིག་ཚུགས་ཐུབ་དག་ནས་འདོད་གི་ཡོད་གི། ཆོས་མཐོང་ལམ་དུ་ཆི་ཟིག་གི་སྒོ་ནས་མཚོན་དགོས་གི་ཟེར་ན་དེ་བྱེ་བྲག་གི་ཆོས་རྣམས་ཀྱི་ཕྱིར་ར་ཁོ་འཇོག་དགོས་གི་ཟེར་གི། འཇོག་བྱ་འཇོག་བྱེད་གཉིས་ཀ་འབྲེལ་མེད་དོན་གཞན་ཡིན་ན་ཆི་ཟིག་གི་འཇོག་དགོས་ནི་འཇོག་བྱ་འཇོག་བྱེད་མི་འཐད་པར་ཐལ་བ་རེད། སྤྱིར་ཤེས་བྱ་བྱེ་བྲག་པ་རེ་རེའི་ཐོག་སྤྱི་ཟིག་ཡོད་ཡོད་གི། ང་ཅག་གི་འདི་ན་མྱི་10་ཀ་བཟོ་གི། འདི་ཐམས་ཅད་པོ་མི་ཡིན་པ་འདྲ་དུ་མི་ཟེར་རྒྱུ་གི་ཆ་ཐུན་མོང་གི་སྤྱི་ཟིག་ལབ་ན་ཡོད་གི། ད་དེའི་ཐུན་མོང་གི་སྤྱི་དང་ང་ཚོ་ངོ་བོ་ཐ་དད་དང་འབྲེལ་མེད་དོན་གཞན་རྩ་བ་ཉིད་ནས་མ་རེད་ཟེར། དེ་གི་རྩོད་པ་དེ་ཚོ་གི་ནང་པའི་སྤྱི་གི་རྣམ་གཞག་དང་གྲངས་ཅན་གི་སྤྱི་གི་རྣམ་གཞག་གི་རྩོད་པ་ཧ་ཅང་འདྲ་གི་བསམ་གི་ངས་བལྟས་ན། གང་ལྟར། དེ་ཚོའི་ཐོག་ནས་གྲངས་ཅན་པའི་སྤྱི་གཙོ་བོ་འདོད་སྟངས་དང་ནང་པའི་སྤྱི་འདོད་ནའང་སྤྱི་གཙོ་བོ་མི་འདོད་ནོ་ད་དེ་ཚོའི་རྩོད་པ་དེ་ཚོ་ལ་འདྲ་བོ་འདྲ་བོ་འདྲ་བོ་རེད་ར། གྷི་རིག་དང་རྒྱ་གར་གྱི་ཤེས་རིག་དེ་ནི་ཧ་ཅང་འདྲ་བོ་ཟིག་རེད། དངོས་གནས་དྲང་གནས་ཀྱི་ཁྱད་མཚར་བོ་ཟིག་རེད་ཞིག་འདྲ་ནོ། དེ་ཡི་མི་ཚད། སོ་ཀ་ར་ཏེ་གི་སློབ་མ་ཟིག་ཨོ་པུ་ནི་དི་ཟེར་གྱི་ཟིག་ཨོ་ཅི་ནི་དི་མ་རེད་ད། ཨོ་པུ་ནི་དི་ཟེར་ནི་མཁས་པ་ཟིག་ནི་རེད། དེ་འདྲ་ཟེར་ན་དེའི་རྩོད་པ་ཡིན་ན་ཆ་ག་དུ་ར་གི་རིག་པ་ཏག་ཏག་ཡིན་ནི་རེད། ཁོའི་རྩོད་པ་ཡིན་ན་ཁ་ཤས་ཟིག་ཏན་ཏན་ཡིན་ན་ཡིག་ཆའི་ནང་ལྷག་བསྡད་ནི་རེད་ན། ཁོའི་རྩོད་པ་ཡིན་ན་ཆི་ཟིག་རེད་ཟེར་ན། མྱི་རྫུན་རྐྱལ་ཟིག་ག་ཁྱོད་རྫུན་བཤད་ག་ཟེར་ན་ངས་རྫུན་བཤད་གི་ཡོད་ཟེར་ནི་སྐབས་དེ་ཁོས་རྫུན་བཤད་ཡོད་གི་ན་མེད་གི་ཟེར། ཁོས་རྫུན་བཤད་ཡོད་ཟེར་བའི་ཚིག་དེའི་སྐབས་སུ་རྫུན་བཤད་ཡོད་གི་ན་མེད་གི་ཟེར། རྫུན་བཤད་ཡོད་ཟེར་བའི་སྐབས་སུ་ཁོས་རྫུན་བཤད་ཡོད་ན། ཁོས་རྫུན་བཤད་མེད་པར་ཐལ་རེ་སྐྱོན་ཡོད་གི་ཟེར། རྫུན་བཤད་ཡོད་ཟེར་བའི་སྐབས་སུ་ཁོས་རྫུན་བཤད་མེད་ན། ད་གང་ལྟར་དེའི་རིགས་པ་དེ་ཚིག་འབྲུ་ཟིག་རེད་ར། ཡིན་གྱི་ཁྱོད་རྫུན་བཤད་ཡོད་ག་ཟེར་དུས་ཁོས་ཁ་རྩང་རྫུན་བཤད་ཆོག་གི་བདེན་པ་ཡིན་ཟེར་ཁས་བླངས་ནི་རེད་ར། རེད། ད་ཁོས་རྫུན་བཤད་ཡོད་ཟེར་དུས་གི་ཁྱེད་ཀྱིས་ཉན་ན་དེ་བདེན་གི་ན་མི་བདེན་གི་ཟེར་ནི་རེད། བདེན་གི་ན་མི་བདེན་གི་ཟེར་ན་ད་དེ་མོའི་དྲི་བ་གཅིག་རེད། དེ་ཅི་ཅིག་གཏོང་དུ་ཚིག་འབྲུ་ཟིག་ཡིན་གྱི། དེ་བཞིན་དུ་ཡོད་པའི་དོན་གང་རེད་ཟེར་ན་མ་འགགས་པ་རེད་ཟེར་ནི་རེད་ཁུར་གི། ད་ན་འདི་ཅི་ཁུར་གི་མྱིའི་མགོ་ན་རྭ་འགགས་ཡོད་གི་ན་མེད་གི་ཟེར་ནི་རེད། མྱིའི་མགོ་ན་རྭ་འགགས་ཡོད་ཟེར་ན་ཟེར་བདེ་མོ་ཟིག་ཡོད་ནི་མ་རེད། ད་མ་འགགས་ཟེར་ན་ཟེར་བདེ་མོ་ཟིག་ཡོད་ནི་མ་རེད་ར། དེ་སོང་ན་མྱིའི་མགོ་ན་རྭ་ཡོད་པ་ད་རྭ་མ་འགགས་པའི་ཕྱིར་ལ་སོགས་པ་དེ་དག་གསར་དུ་སོང་དངོས་གནས་དྲང་གནས་ཀྱི་སྐྱིད་པོ་ནས་འདི་གི་དེ་ནང་ཡོད་པ་ཡིག་ཆའི་ནང་དུ་ད་ལྟ་བར་དུ་ཡོད་ནི་རེད་ར། ང་ཚོའི་བསྡུས་གྲྭ་གི་ནང་གི་རིགས་འཕྲུལ་དེ་ཚོ་དང་ཤིན་ཏུ་འདྲ་བོ་འདྲ་བོ་དེ་མོ་རེད། དེ་ནས་འགལ་འབྲེལ་གྱི་རྣམ་གཞག་སྤྱི་དང་བྱེ་བྲག་གི་རྣམ་གཞག་དེ་ཚོའི་ཐོག་ནས་ད་དེ་འདྲའི་འདྲ་བོ་འདྲ་བོ་རེད་ཟེར་ནས། ད་ན་རྒྱ་གར་ནས་གནའ་བོའི་གི་དུས་སུ་མཁས་པ་རྣམས་ཀྱིས་བླང་དོར་དང་འདི་ཚོའི་ཐོག་བགྲོ་གླེང་ཆི་ཟིག་ཡིན་ཟེར་ན། རྒྱ་གར་འདི་ལོ་རྒྱུས་མི་འབྲི་མཁན་གྱི་མི་རིགས་ཡིན་དུས་ང་ཚོ་བྱུང་རབས་ཀྱི་ཐོག་ནས་ཙི་གེ་ཟིག་ཤེས་ཁག་པོ་ཡོད་ནི་རེད། རེད། ད་ལྟ་སྔ་མ་འཇུག་ཁ་ནས་ཆི་ཟིག་གསུངས་པ་གི་ཟེར་ན། ཟ་འོག་སྟག་མོ་བྱེད་པོ་མུན་པའི་བདག་ཡོན་ཏན་བཤད་མེད་མུ་སྟེགས་རྣམས་ཀྱི་བདག་དེ་གས་ཅུང་ཟད་ཅུང་ཟད་ལ་བརྟེན་ནས་མུ་སྟེགས་ཅན་རྣམས་ལུགས་ནི་ཐད་དུ་འགྱུར་ཟེར་ན། ད་ཁོང་རིགས་ཀྱི་མུ་སྟེགས་པའི་གྲུབ་མཐའ། ནང་པ་བ་དང་མུ་སྟེགས་པ་གཉིས་ནང་ནས་སྔ་མ་ཡི་མུ་སྟེགས་པ་བྱུང་ནི་རེད། དེ་100%་རེད་ར། མུ་སྟེགས་པའི་གྲུབ་མཐའ་རྣམས་བྱུང་ཚུལ་བཤད་དུས་ཚིག་ཟིག་དེ་མོ་ཟིག་སྨོས་ནི་རེད། ད་དེ་བྱུང་རབས་དངོས་དང་མཐུན་མི་མཐུན་གི་ཅིག་100%་ཐམ་པ་ཟེར་མི་ཤེས་གི། འོ་ད་གི་གཉིས་ཀྱི་ཆི་ཟེར་ནི་རེད་ཟེར་དུས། མུ་སྟེགས་ཀྱི་གྲུབ་མཐའ་དེ་དག་སོ་སོར་སོང་སོང་ཡོང་རྒྱུ་དེ་བདག་གི་ངོ་བོ་ཆི་ཟིག་ཡིན་གང་ཟག་ཟེར་རྒྱུ་ངོས་འཛིན་སྟངས་དེའི་ཐོག་ནས་ཁྱད་པར་དབྱེ་ཆེ་རུང་ཟེར་ཟེར་ནི་རེད། གང་ཟག་གི་ངོས་འཛིན་སྟངས། ཟ་འོག་ལོངས་སྤྱོད་པའོ། སྟག་མོའི་རྣམ་འགྱུར་རྣམས་ཀྱི་བྱེད་པོ་མུན་པ། འོ་ད་དེ་འདྲའི་ཟིག་ཏུ། གྲངས་ཅན་པའི་སྒྲོ་བཏགས་དེ་གས་ཅུང་ཟད་ཅུང་ཟད་ལ་བརྟེན་ནས་མུ་སྟེགས་ཅན་རྣམས་ལུགས་ནི་ཐད་དུ་འགྱུར་ཟེར་ན། བདག་གི་ངོས་འཛིན་གྱི་བདག་ཟེར་བ་ཅི་ཞིག་རེད་ཟེར་ན། ཡང་སྙིང་བདག་ཆི་ཟིག་རེད། ལོངས་སུ་སྤྱོད་པ་བོའི་བདག་གི་རྩོད་པ་གི་ཐོག་ནས། དེ་འདྲའི་གི་གྲུབ་མཐའ་མང་བོ་ཡོང་ཟིག་ཟེར་ནི་རེད། དེ་སོང་ན་ད། རང་ལུགས་ད་ནང་པ་སངས་རྒྱས་པའི་མཁས་པ་རྣམས་ཡང་ད། ཆི་ཟེར་དགོས་ནི་རེད་གོ། ད་གཙོ་བོ་གཞི་འདྲ་བོ་བཙུགས་འདུག་ན། བདག་དང་ཆོས་ཀྱི་དེ་ཉིད་ལ་བརྟག་པ་རེད་ར། འཇིག་རྟེན་འདི་ནས་ལྟ་གྲུབ་ཀྱི་རྣམ་གཞག་ཐོག་མར་བཤད་ཁྱེར་ཡོང་དུས་རྒྱ་གར་དུ་སྤྱིར་བཏང་དེ་བ་ནང་བཞིན་གྱི། བདག་དང་ཆོས་ཟེར་ན་བདག་དང་ཆོས་གཉིས་སུ་དབྱེ་དགོས་ནི་རེད་ར། བདག་དང་ཆོས་ཟེར་ནི་སྐབས་ཀྱི་ཆོས་དེ་རང་གི་ཕུང་པོ་ཚུད་པའི་ཕྱི་རོལ་ཡུལ་གྱི་འཇིག་རྟེན་ཐམས་ཅད་པོ་ད་ཆོས་རེད་ད། བདེ་སྡུག་གི་གཞིར་གྱུར་པའི་བདག་ཏུ། འདི་མྱོང་བ་པོ་གི་གང་ཟག་ཏུ་ཡང་བདག་ཟེར་ནི་རེད། ད་ན་བདག་དང་ཆོས་ཉིད་གཉིས་ཀྱི་དེ་ཉིད་ཆི་ཟིག་ཆི་ཟིག་རེད་ཅེས་རྩོད་པ་བྱེད་དགོས་ནི་སྐབས་དེ་ལ་བླང་དོར་གྱི་རྣམ་གཞག་རྩ་བ་ཉིད་ནས་ཡོད་མ་རེད། ད་སྐབས་དེ་དུས། དངོས་གནས་དྲང་གནས་ཀྱི་ཚེ་སྲོག་ཟེར་རྒྱུ་ཆི་ཟིག་རེད། བདག་ཟེར་རྒྱུ་ཆི་ཟིག་རེད། ཤེས་བྱའི་དེ་ཉིད་ཆི་ཟིག་རེད་ཤོད་པའི་སྐབས་གང་བླང་བྱ་རེད་གང་དོར་བྱ་རེད་སྐབས་དེ་དུས་ཡོད་མ་རེད། གོ་རིམ་དང་པོའི་སྐབས་སུ། དེ་དུས་ན་ད་རང་རེའི་རྒྱ་གར་ལ་ལྟ་གྲུབ་ཤིན་ཏུ་མང་བོ་ཡོད་པའི་ནང་ནས་ད་རང་རེའི་ནང་པ་སངས་རྒྱས་པ་དེ་ནང་གི་ཆ་ཤས་གཅིག་རེད་ར། རང་རེའི་ནང་པ་སངས་རྒྱས་པ་ལྟ་བུ་ཟེར་ན། ཆི་ཟིག་གསུང་དགོས་ནི་རེད། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུན་རེ་རེ་བ་རེད་ཟེར། ད་ང་ཚོའི་ཚེ་སྲོག་གི་ལྟ་ཚུལ་ཐུན་མོང་མ་ཡིན་པ་ཟེར། སེམས་ཅན་གཉིས་ཀྱི་སེམས་ཅན་རེ་རེའི་རྣམ་པར་ཤེས་པ་དེ་ཐ་དད་པ་རེད་མ་གཏོགས་གང་ཟག་གཅིག་རྣམ་ཤེས་གང་ཟག་གཉིས་རྣམ་ཤེས་གཅིག་གི་བསྡུ་བ་མི་སྲིད་ཟེར་དགོས་ནི་རེད་ད། ད་ཚེ་སྲོག་གི་ལྟ་ཚུལ་ཐུན་མོང་མ་ཡིན་པ་ཟེར། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་རྒྱུན་རེ་རེ་བ་རེད། དེའི་དག་གཅིག་རེད། གཉིས་ནས་བཅིངས་གྲོལ་གྱི་གཞི་འཁོར་བ་ལས་གྲོལ་མ་གྲོལ་བརྩི་བའི་གཞི་དང་བདེ་སྡུག་གི་བརྩི་བའི་གཞི་དུ་བཞག་དུས་ན། གང་ཟག་རེ་རེ་བ་སེམས་ཅན་རེ་རེ་འཇོག་རྒྱུ་མ་གཏོགས། མྱི་རེ་རེ་གི་མྱོང་ཚོར་རྩ་བ་ཉིད་ནས་མི་འདྲ་ཟེར་གོ་ནི་རེད། དེ་སོང་ན་རང་རེའི་ལྟ་ཚུལ་དེའི་ཐོག་ནས་བཤད་སོང་དུས་ད་ཐོག་མར་དུ་གཞིའི་རྣམ་གཞག་ཟེར་རེད་ར། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་རྒྱུན་རེ་རེ་བ་ཡིན་མིན། སེམས་ཅན་རྣམས་ལ་སྐྱེ་བ་སྔ་ཕྱི་ཡོད་མེད། སེམས་ཅན་ཕན་ཚུན་གྱི་འབྲེལ་བ་ལ་སོགས་པ་ཐམས་ཅད་གཞིའི་རྣམ་གཞག་ཡིན་དུས་ད་དེ་དག་དེ་རང་རྒྱས་པ་མ་གླེང་ར། འོ་ན་དེ་འདྲའི་ཟིག་ཡིན་ན་ད་བདེ་སྐྱིད་ཟེར་རྒྱུ་བོ་དེ་གི་ཅིག་གི་བཤད་ཁྱེར་ཡོང་དུས་བདེ་སྐྱིད་དེ་ཆི་ཟིག་གི་སྟེང་ནས་ངོས་འཛིན་དགོས་གི་ཟེར་ན། གང་ཟག་སྒེར་རེ་རེ་གི་ཤེས་རྒྱུད་དང་གང་ཟག་སྒེར་རེ་རེ་གི་མྱོང་བ་གི་ཐོག་ནས་འཇོག་དགོས་གི་ཡོད་རེད་ད། བདེ་སྐྱིད་ཟེར་རྒྱུ་དེ་མི་རིགས་དུ་བདེ་མི་བདེ། ལུང་བ་དུ་བདེ་མི་བདེ། རྒྱལ་ཁབ་དུ་བདེ་མི་བདེ་ཟེར་ནོ་དེ་ད་བརྗོད་བྱ་རྫུན་པ་ཟིག་རེད་ཟེར་རྒྱུ་རེད། གི་ཝེ་མིང་ཐི་ཟིག་རེད་ཟེར་རྒྱུ་རེད། བདེ་སྐྱིད་ཟེར་རྒྱུ་དེ་གང་ཟག་སྒེར་རེ་རེ་གི་མྱོང་ཐོག་ནས་ངོས་འཛིན་དགོས་ནི་རེད། དེ་གི་ཐོག་ནས་རང་རེ་ད་བླང་དོར་གི་ལྟ་ཚུལ་དུ་བྱུང་ནི་རེད་ར། ད་དངོས་གནས་དྲང་གནས་གི་གཞིའི་རྣམ་གཞག་ཤིན་ཏུ་རྒྱས་པ་ཡོད་གི། ད་དེ་གི་ཅིག་བཤད་མི་དགོས་གི། བསླབ་པ་གསུམ་མ་སྦྱར་ཁ་ཡིན་ན་དང་པོ་ཤེས་རབ་ཀྱི་བསླབ་པ་དེ་གཞིའི་རྣམ་གཞག་རེད། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པའི་སྐབས་བླང་དོར་གྱི་རྣམ་གཞག་ཐོན་ཁྱེར་ཡོང་དུས་བླང་དོར་གྱི་རྣམ་གཞག་ང་ཚོས་ཆི་ཟིག་གསུངས་ནི་རེད་ཟེར་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་གནས་དགོས་གི། ད་སྲོག་གཅོད་མི་ཉན་གི། རྐུ་ཡེ་མི་ཉན་གི། ལོག་པར་གཡེམ་མི་ཉན་གི། ད་དེའི་འོག་གི་དེ་ཅག་ལུས་ངག་དང་སེམས་གི་རེད་ར། གཙོ་བོ་དེ་རེད་ད། དེ་འཇིག་རྟེན་དུ་གཞན་ལ་གནོད་པ་རེད། རང་ལ་གནོད་པ་རེད། འཇིག་རྟེན་འདི་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་གནས་ན་མྱི་ཐམས་ཅད་པོ་རྩ་བའི་ཆ་ནས་བདེ་གི་གསུང་གོ་ནི་རེད། དེ་གསུང་དུས་ད་ཆོས་ཉིད་ཙིག་ག་གཞི་བཞག་ནོ་ཐོག་ནས་རྣམ་གཞག་ཡིན་དུས་ན་ཆོས་ཉིད་དེའི་སྔུན་ན་མྱི་ཐམས་ཅད་པོ་འདྲ་མཉམ་ཡིན་ནི་རེད། འོ་ན་ཡ་རྒྱལ་པོའི་མྱི་བསད་ན་སྡིག་པ་ཡོད་ནི་ཨེ་རེད། ཡོད་ནི་རེད། 100%། རྒྱལ་པོ་གཞན་གྱི་རྒྱུ་ནོར་འཕྲོག་ན་སྡིག་པ་ཡོད་ནི་ཨེ་རེད། ཡོད་ནི་རེད། དེ་སོང་ན་རྒྱལ་པོ་དང་མི་གང་ཟག་ཐམས་ཅད་ཀྱི་འཚེ་བའི་ལས་བྱས་པ་དེ་རང་ལ་གནོད་སྐྱེལ་གྱི་རང་དམྱལ་བ་འགྱུར་སྐྱེལ་ཟིག་རེད། གཞན་ན་སྡུག་བསྔལ་འབྱུང་སྐྱེལ་ཟིག་རེད། རིགས་མཐུན་གྱི་རྒྱུ་ལས་རིགས་མཐུན་གྱི་འབྲས་བུ་དེ་བྱུང་གི་ཡོད་གི་དེ་གསུང་གི། འོན་ཀྱང་རང་རེའི་ནང་པ་སངས་རྒྱས་ཆོས་ཀྱི་ཆོས་དང་སྐྱེས་རབས་པའི་ཆོས་གཉིས་ཀ་རྒྱ་གར་གྱི་ལྟ་གྲུབ་རྣམས་ཀྱི་ནང་ནས་རྒྱལ་པོའི་སྲིད་དང་སྤྱི་ཚོགས་ཀྱི་ནང་ཐེ་གཏོགས་མི་ཡོང་མཁན་གཉིས་ཀ་རེད། སྤྱིར་གྱི་མྱི་རྣམས་ལ་རགས་ས་ནས་ཀུན་སྤྱོད་ཀྱི་བླང་དོར་གསུང་རྒྱུ་མ་གཏོགས་རྒྱལ་པོ་དེ་ཚོའི་སྒྲིག་ཁྲིམས་གསལ་བོ་ཡིན་ནི་ད། བྲམ་ཟེ་གཞན་གྱི་ཆོས་ཀྱི་སྐྱེ་བོ་རྣམས་སྐྱེ་བ་ནས་ཤི་བའི་བར་གྱི། ཆི་ཟིག་ནོ་གཉེན་ཟིག་སྒྲིག་ན་ཆི་ཟིག་ཡེད་དགོས་གི། ཞ་ཡི་སྐྱེས་ན་ཆི་ཟིག་དགོས། ཆོ་ག་ཐམས་ཅད་ཀྱི་ཐོག་ཆོས་དོ་ཡིན་ནོ་གཏན་ན་ཕབ་བོ་ནི་རེད་ད། ནང་པའི་དེ་ཆེ་ཕྲ་ཆོས་དོ་ཡོད་ནི་མ་རེད་ར། ནང་པའི་ལྟ་གྲུབ་ཀྱི་རྣམ་གཞག་གཞིའི་རྣམ་གཞག་ཐམས་ཟེར་རྒྱུ་གཟུགས་འདས་རིག་པའི་རྣམ་གཞག་དེ་ཡི་དྲི་ཤོ་ཤིན་ཏུ་རྒྱས་པ་ཟིག་གསུངས་ཁྱེར་འོང་འདི་ལ་བླང་དོར་གྱི་ཐད་ནས། ད་སྐྱེས་བུ་འབྲིང་དང་སྐྱེས་བུ་གོང་མའི་ལམ་མ་གཏོགས་གཞན་པ་གསུངས་མེད་པ་ལྟ་བུ་ཟིག་རེད། ད་བླང་དོར་ཟེར་ན་ད་འདི་ལ་སྤྱིར་བཏང་གི་འདི་ལོན་ནུས་ཤོས་ཟེར་རྒྱུ་བླང་དོར་རིག་པ་ཟེར་བསྒྱུར་ནས་ན་འགྲིག་དང་མི་འགྲིག་དེ་ད་རུང་དྲི་བ་ཟིག་རེད། ཧར་ནས་གི་ཅིག་གི་ནང་པའི་ལྟ་གྲུབ་དང་ཚན་རིག་ཆི་ཟིག་ནང་པའི་ལྟ་གྲུབ་དང་ཚན་རིག་ཀུན་བཏུས་ཅན་པོ་དེའི་ནང་ན་བླང་དོར་རིག་པ་ཟེར་བསྒྱུར་བཞག་གོ་གི། ལོན་ནུས་ཤོས་ཟེར་རྒྱུ་དབྱིན་ཇི་གི་མཆན་བཞག་དེ་འདི་བླང་དོར་རིག་པ་གསུངས་བཞག་གོ་གི། ང་ཚོས་འདི་ནས་དེང་གི་ཚིག་མཛོད་གསར་བ་ཡིན་ཐག་གོ་མཁན་པོ་ཚུལ་ཁྲིམས་བློ་གྲོས་ཅན་པོས་བཟོ་རྒྱུའི་ཚིག་མཛོད་གསར་བའི་ནང་ན་མི་ཆོས་རིག་པ་ཟེར་བསྒྱུར་བཞག་གོ་གི། དེ་སོང་ན་དེ་འགྱུར་མང་ང་ཟིག་ཡོད་གི་ར། ང་འདྲ་ཟིག་ན་ལྟ་ཚུལ་ན་ལུགས་ཀྱི་རིག་པ་ཟེར་ན་ལྕགས་ཀྱི་ཡག་གི་བསམ་གི། ད་ཆི་ཟེར་ཟེར་ན་སྔོན་གི་དུས་སུ་ས་སྐྱ་བ་ད་དེ་ཚོས་ལུགས་ཀྱི་བསྟན་བཅོས་ལུགས་ཀྱི་བསྟན་བཅོས་གསུང་རྒྱུ་དེ་རྒྱུ་མཚན་ལྕགས་ཀྱི་ཟིག་ཡག་གི་ད། ལུགས་ཀྱི་བསྟན་བཅོས་ཟེར་གི་འདུག་རྒྱུ་འདི་ལུགས་ཀྱི་རིག་པ་ཟེར་རྒྱུ་ཟིག་ཡོང་ན་འདིའི་ལུགས་དེ་དོ་མང་ང་ཟིག་འཇུག་གི་ཡོད་ནི་རེད། ནུབ་ཕྱོགས་ནས་བཤད་གོ་རྒྱུ་བླང་དོར་རིག་པ་ཟེར་གི་འདུག་རྒྱུ་དོན་དུ་བཤད་ཁྱེར་འོང་ན་གྷི་རིག་ནས་དོན་ཟིག་དང་རོམ་ནས་དོན་ཟིག་ཡག་གི། གྷི་རིག་གི་སྐབས་སུ་འདི་ངོ་བོ་རྣམས་ཀྱི་རང་བཞིན་ན་གཅིག་འཇུག་གི། དེ་ནས་མྱི་གི་མྱི་གཞི་གཅིག་འཇུག་གི། གོམས་སྲོལ་ར་གཅིག་འཇུག་གི། འདི་བླང་དོར་ཟེར་གི་འདུག་རྒྱུ་འདི་ལོན་ནུས་ཤོས་ཟེར་རྒྱུ་དེ། རྒྱ་ཡིག་གི་ལོན་ནུས་ཤོས་དེ་ཐ་སྙད་གསར་བ་ཟེར་དུས་རབས་19འི་ནང་བྱུང་ནི་རེད། ད་ང་ཚོས་ལུགས་ཀྱི་རིག་པ་ཟེར་གི་འདུག་རྒྱུ་ལུགས་དེ་སྲོལ་ལུགས། གོམས་སྲོལ། མི་ལུགས། མི་གཤིས། ད་དཔེར་ན་སྲོལ་ལུགས། སྲིད་ལུགས། མི་ལུགས། ད་རུང་གལ་ཆེན་པོ་ཟིག་གནས་ལུགས་ཨ་འཇུག་གི། ད་ར་དེ་ལུགས་ཟེར་རྒྱུ་བོ་དེ་རིམ་པ་རིམ་པ་ཡར་ཡོང་ཚུལ་གི་འདི་ཡོང་ཚུལ་གི། ལུགས་ཟེར་ན་ལུགས་ཀྱི་རིག་པ་ཟེར་རྒྱ་ཚིག་གི་གནའ་བོའི་གྷི་རིག་དང་གནའ་བོའི་རྒྱ་གར་གཉིས་ཀའི་དེ་གཞི་འཛིན་ས་བོའི་ཐ་སྙད་ཀྱི་ཁུངས་གཅིག་རེད་བསམ་རྒྱུ་ནི་འདྲ་དེ་མོ་ཟིག་ཡོད་གི། ད་དེ་ཚོ་སྐད་བརྡ་རིག་པ་ཞིབ་འཇུག་པ་དེ་ཚོ་བྲལ་ན་བྲལ་རྒྱུ་བཟོ་རྒྱུ་རེད་ར། བླང་དོར་རིག་པ་ཟེར་བསྒྱུར་ཡོད་གི། དོན་མཐུན་ཡོད་གི་ར། དོན་མཐུན་ཡོད་གི། ད་ད་རུང་ལུགས་ཀྱི་རིག་པ་ཟེར་ན་བྲོ་བ་ཆེ་བའི་བཟོ་འདྲ་ཟ་གི། ད་མི་ཆོས་རིག་པ་ཟེར་ན་དེ་ལས་ཀྱང་ད་དེ་ཙམ་ཟིག་རེད། སྤྱིར་བཏང་ལྷ་ཆོས་མི་ཆོས་ཟེར་རྒྱུའི་ཐ་སྙད་དེ་སྔོན་མ་ནས་ཡོད་ཡོད་ནི་རེད། ད་མཚན་ཉིད་རིག་པའི་བརྡ་ཆད་ཙམ་མ་རེད། ད་གཉིས་ཀ་སྤྱིར་བཏང་སྔོན་གྱི་བསླབ་བྱ་ལ་སོགས་པའི་ནང་དུ་ཐ་སྙད་དེ་དེ་རིགས་བྱུང་ཡོད་གི་ར། དེ་སོང་ན་གང་ལྟར་ང་ཚོའི་ནང་པ་སངས་རྒྱས་དེ་སོང་དུས་ད་ང་ཚོའི་གང་ཟག་སྒེར་རེ་རེ་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུན་རེ་རེ་བ་ཡིན་པ། བདེ་སྡུག་གི་རྩ་བ་ཡང་གང་ཟག་སྒེར་རེ་རེའི་ངོས་ནས་འཛིན་དགོས་དུས། ད་འཇིག་རྟེན་འདི་འདྲའི་ལུང་བ་ཟིག་དང་རྒྱལ་ཁབ་ཟིག་ག་བདེ་སྐྱིད་ཡོད་མེད་བཤད་དུས་ན་རྒྱལ་ཁབ་དེ་དམག་ཡོད་མེད་མཚོན་ཆ་ཡོད་མེད་སྟོབས་ཡོད་མེད་ལྟ་རྒྱུ་མ་རེད་ད། ད་རྒྱལ་ཁབ་དེའི་ནང་གི་མྱི་རེ་རེའི་ངོས་ནས་དྲང་ནས་སྐྱིད་གི་ཨེ་ཡོད་གི། རང་དབང་ཨེ་ཡོད་གི། ཟས་ནོར་ལོངས་སྤྱོད་ཨེ་ཡོད་གི། ཚེ་རིང་ནད་མེད་ཨེ་རེད། འཆམ་མཐུན་ཨེ་ཡོད་གི། དེའི་ངོས་ནས་འཛིན་དགོས་ཀྱི་རེད་ར། དེའི་ངོས་ནས་འཛིན་སོང་དུས་ད་ང་ཚོ་སྙིང་རྗེ་ཟེར་གི་འདུག་ཅི་ད་རྒྱལ་ཁབ་འཇིག་རྟེན་གི་བདེ་སྐྱིད་ཀྱི་རྩ་བ་ཡིན་ཟེར་རྒྱུ། གཞན་གྱི་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་གྱི་སེམས་དེ་ད་བདེ་སྐྱིད་ཀྱི་རྩ་བ་དེ་སུ་ར་ཁྱེར་ན་ད་དེ་ནས་རིམ་པས་རིམ་པས་དེ་འདྲ་དུ་ཆགས་འོང་གི་རེད་ར། དུ་ཆགས་འོང་གི་ཡོད་ན་ད་ང་ཚོས་སྙིང་རྗེའི་སེམས་ཀྱིས་གཞན་དེ་སྡུག་བསྔལ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པ་ཙམ་གྱིས་སྡུག་བསྔལ་མེད་འགྲོ་གི་མ་རེད་ར། ད་གཞན་སྡུག་བསྔལ་དང་བྲལ་བའི་ཐབས་ལ་བརྩོན་ནས་གཞན་སྡུག་བསྔལ་གཞན་ཟེར་གྱི་མ་རེད། སེམས་ཅན་ལ་སེམས་ཅན་གྱི་ནང་ནས་ད་མྱི་རེད། ད་ང་ཚོས་དངོས་གནས་བཤད་ན་ང་ཚོས་དུད་འགྲོ་ཕན་པའི་ལས་ཆེ་པོ་སྒྲུབ་ཐུབ་ནི་མ་རེད་ར། མྱི་གི་སྤྱི་ཚོགས་འདི་བདེ་བའི་ཐབས་ཇི་ལྟར་བཟོ་དགོས་ནི་རེད་ཟེར། ད་སྡུག་བསྔལ་དང་བྲལ་ན་སྙམ་པའི་སེམས་འདི་ནི་མཆོག་ཏུ་གྱུར་པ་རེད་ཟེར། ཆོས་ཡང་དག་པ་སྡུད་པའི་མདོ་ལས་ཆི་གསུངས་ནི་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་གཞན་ལ་བསླབ་པར་མི་བྱ་ཟེར། ཆོས་གཅིག་པུ་ལ་བསླབ་ཞིང་རྟོགས་ན། སངས་རྒྱས་ཀྱི་སའི་ཡོན་ཏན་ཐམས་ཅད་དེའི་ལག་མཐིལ་ན་འདུག་གི་གསུངས། ཆོས་གཅིག་པུ་གང་ཞེ་ན་སྙིང་རྗེ་ཆེན་པོ་རེད་ཟེར། དེ་བཞིན་དུ་འཇིག་རྟེན་འདི་ནས་སངས་རྒྱས་ཀྱི་ཆོས་ཀྱི་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་ཡིན་དུས་སྤྱི་ཚོགས་བདེ་བའི་རྩ་བ་ཡང་སྙིང་རྗེ་ཆེན་པོ་ཡིན་པ་ཅི་ར། ད་སྙིང་རྗེ་ཆེན་པོ་སྙིང་རྗེ་ཡིན་པ་ཅི། སྙིང་རྗེ་ཡིན་ན་ད་སྡུག་བསྔལ་དང་བྲལ་ན་སྙམ་པའི་ལྷག་བསམ་ཟོལ་མེད་དེ་རེད། འོ་ན་སྡུག་བསྔལ་དང་བྲལ་ན་ཆི་ཟིག་ཡོད་དགོས་གི་ཟེར་ན། སྡུག་བསྔལ་དང་བྲལ་བ་ལ་ཐོག་མར་ཁ་རྩང་ཟེར་རྒྱུ་གི་ཆེད་ཀྱི་མྱི་ཟེར་གི་འདུག་རྒྱུ་རང་དབང་ཡོད་དགོས་གི། རང་དབང་ཡོད་དགོས་ན་རང་དབང་དེ་སྲུང་བྱེད་ཀྱི་ཕྱི་སོའི་འཁོར་ལོ་ཟིག་མེད་ན་རང་དབང་ཟེར་རྒྱུ་མེད་འགྱོ་གི། ད་གི་འཇིག་རྟེན་ན་ཁྲིམས་དང་སྒྲིག་ཁྲིམས་ཟེར་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ད་ལྟ་སྡུག་བསྔལ་དང་བྲལ་ན་སྙམ་པའི་ཀུན་སློང་སྙིང་རྗེ་གཉིས་ཀ་ད་ཤིན་ཏུ་དངོས་གནས་དྲང་ནས་ཆགས་འགྱུར་ད་གི། སྙིང་རྗེ་ཟེར་དུས་ན་ད་ལྟ་ད་གཞན་པ་ཟིག་སྡུག་བསྔལ་གི་མྱོང་གི་ན་ཨ་སྙིང་རྗེ་ཟེར་ནས་སེམས་ཙམ་མ་ཡིན་པ་ར། སྙིང་རྗེ་ཟེར་རྒྱུ་དེ་འདྲའི་གི་ལམ་དང་ལུགས་སྲོལ་ཡག་པོ་བཟོ་རྒྱུ་ད་འཇིག་རྟེན་གི་བྱ་བ་རླབས་པོ་ཆེ་སྒྲུབ་བྱེད་ཀྱི་རྩ་བའི་གི་སྒུལ་ཤུགས་ཟིག་གི་མྱིང་སྙིང་རྗེ་ཟེར་ནི་རེད། དེ་རིང་བསམ་བློ་གཏང་རྒྱུ་ཨེ་ཡོད་ད་བསམ་གི། ད་དེ་ཚོ་ག་ལེ་ག་ལེ་ད་རུང་གཏན་ཚིགས་ཀྱི་ཐོག་ནས་ང་ཚོས་ཧ་ར་བྲལ་ན་རིམ་པས་རིམ་པས་རིམ་པས་ཁོ་ཚོའི་བར་ན་ཆགས་སུ་དང་སྒྲིག་རྒྱུ་ཡོད་རྒྱུ་རེད་བསམ་གི། ད་དངོས་གནས་ང་ཚོས་སྙིང་རྗེ་ཟེར་རྒྱུ་དེ་རྩ་ཆེན་པོ་བརྩི་གི་ཡོད་རེད་ར། དེ་མི་ཟད་ཉེ་དུས་སུ་ཡང་ཚོང་བ་ཆེན་པོ་ཟིག་གི་སྙིང་རྗེའི་ལས་གཞི་འཕེལ་རྒྱས་ཆེད་དུ་ཨ་སྒོར་དུང་ཕྱུར་2གི་སྐུ་མདུན་ན་རྒྱབ་སྐྱོར་ཡིན་ནོ་ད་དེ་སོགས་གསར་འགྱུར་དུ་འཇོག་གི་ཡོད་གི། ཡིན་ནའང་སློབ་གྲྭ་ཆེན་པོ་དེ་དག་གི་ནང་ནས་སྙིང་རྗེའི་སེམས་དེ་ཆི་ཟིག་གིས་དར་སྤེལ་གཏང་དགོས་ནུབ་ཕྱོགས་པ་ཁོ་རང་ཚོའི་གནས་སྟངས་ཟེར་ཡ། ང་ཚོ་བོད་ལྟ་བུ་ཟིག་ན་ང་ཚོ་སྙིང་རྗེ་དང་སེམས་བྱམས་བརྩེའི་ལྟ་བ་གཞིར་བཟུང་བའི་ཐོག་ནས་ང་ཚོ་རང་གི་བདེ་སྐྱིད་ཀྱི་ལྟ་གྲུབ་ཀྱི་རྣམ་གཞག་དེ་འདྲའི་གསར་བ་བཟོ་ཆོག་པ་རེད། ནུབ་ཕྱོགས་ལ་མཚམས་མི་མཚམས་གནས་ཚུལ་ལོག་པ་རེད་ར། ཡིན་ནའང་དེ་བཟོ་བ་དེ་འཇིག་རྟེན་སྤྱི་གི་ལེགས་བྱང་དང་འཇིག་རྟེན་སྤྱི་གི་དཔལ་ཡོན་གྱི་སྒྲོམ་པ་མཐུན་པའི་ཐོག་ནས་ང་ཚོ་རང་གི་ལྟ་གྲུབ་ལ་གཏུགས་ནས་དེ་འདྲའི་གི་གཞུང་ལུགས་དང་དེ་འདྲའི་འབྲི་ཐུབ་མཁན་ཡོད་ན་དཔེ་ཡག་པོ་རེད་བསམ་འདུག་གི་ད། ཡིན་ནའང་སྙིང་རྗེ་ཟེར་རྒྱུ་དེ་སེམས་བཟང་བོ་ཙམ་གྱིས་མི་ཆོག་ག་སྙིང་རྗེའི་རྩ་བ་ཡིན་དང་མིན་གྱི་ཤེས་རབ་དགོས་གོ་ནི་རེད། གཉིས་མེད་རྟོགས་པའི་ཤེས་རབ། སངས་རྒྱས་པ་ལ་གཉིས་མེད་རྟོགས་པའི་ཤེས་རབ་དགོས་གོ་ནི་རེད། དེ་བཞིན་དུ་ཐམ་ཡང་ང་ཚོའི་སྙིང་རྗེའི་སེམས་ཀྱི་བླང་དོར་སྒྲུབ་པ་ལ་ཐོག་མར་དེའི་ལྟག་ན་མི་དང་ཚེ་སྲོག་འཇིག་རྟེན་གྱི་གནས་ལུགས་ཤེས་པའི་ཤེས་རབ་དེ་ཉིད། ད་རེས་གོང་གི་དེ་ཚོ་ཚེ་སྲོག་གི་ལྟ་བ་དང་བདག་དང་ཆོས་ཀྱི་འཇིག་རྟེན་གྱི་དེ་ཉིད་མང་བོ་ཟིག་ལྷན་ན་ཤེས་ནོ། མྱི་ཟེར་རྒྱུ་དེ་ཡོང་ན་དེར་ཡ་སྡུག་བསྔལ་དང་བྲལ་དགོས་གི་ཟེར་ན་སྡུག་བསྔལ་བོ་ཆི་ཟིག་རེད་ཟེར་ན་སྡུག་བསྔལ་གཉིས་ཡོད་ནི་རེད་ར། མི་འདོད་པ་ཐོག་ཏུ་བབ་པ། འདོད་ད་སྤྱིར་བཏང་བྱང་ཆུབ་ལམ་རིམ་ཆེན་པོ་སོགས་ན་སྡུག་བསྔལ་ལ་བརྒྱད་དུ་དབྱེ་བ། དྲུག་ཏུ་དབྱེ་བ། གསུམ་དུ་དབྱེ་བ། བཤེས་སྤྲིང་ན་འདོད་པས་ཕོངས་པ་ལ་སོགས་པའི་སྡུག་བསྔལ་བཞི་དངོས་སུ་སྨོས་ནི་དང་ཤུགས་ནས་སྡུག་བསྔལ་བཞི་སྟེ་བརྒྱད་བྱུང་བ་གི། ཡང་ན་གསུམ་དྲུག་ཏུ་དབྱེ་བ་ལ་སོགས་པ་བྱུང་བ་གི། རེད། ད་ང་ཆ་གི་འདི་རིགས་བལྟས་ན་ང་ཚོའི་མྱི་གི་ཅི་བྱ་གཏོལ་མེད་ཀྱི་སྡུག་བསྔལ་ཟིག་སྐོར་བཟོ་ནི་རེད། ད་ང་ཚོའི་འཁོར་བའི་ཆོས་ཉིད་ལྟ་བུ་ཟིག་རེད། སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པ་དེ་དག་ད་ནད་འདྲ་ཟེར་ན་སྨན་གྱི་སྟེང་ནས་བཅོས་ཐུབ་གོ་ནི་རེད། ཚེ་ཇེ་རིང་བཏང་ཐུབ་གོ་ནི་རེད་མ་གཏོགས། མྱི་ཟིག་རྩ་བ་ཉིད་ནས་གི་ནད་ཅུང་ཟད་ཀྱང་མི་འབྱུང་རྒྱུ་དང་ཤི་རྒྱུ་མེད་རྒྱུ་དང་སྐྱེ་བའི་སྡུག་བསྔལ་མེད་པ་ལ་སོགས་པ་དེ་འདྲའི་ཟིག་བཟོ་ཐབས་མེད་པ་ཡིན་དུས། ང་ཚོ་མ་གཞི་ནས་སྡུག་བསྔལ་གྱི་རང་བཞིན་ཅན་ཞིག་ཡིན་པ་འཁོར་བའི་ཆོས་ཉིད་རེད། དེ་མྱིས་བཟོ་རྒྱུ་ཡོད་ནི་མ་རེད་ར། མྱིས་བཟོ་རྒྱུ་ཡོད་ནི་མ་རེད། ད་མིས་བསྐྱེད་པའི་གི་དཀའ་སྡུག་མང་བོ་ཟིག་ང་ཚོ་མྱི་རང་གི་རྣམ་དཔྱོད་ལ་བརྟེན་ནས་སེལ་དགོས་གི་ཡོད་ནི་རེད། མྱིས་བསྐྱེད་པའི་དཀའ་སྡུག་མང་བོ་ཟིག་གང་གི་ཐོག་ཡོང་དགོས་ནི་རེད་ཟེར་ན། ལུས་ཀྱི་ཐོག་གི་སྡུག་བསྔལ་ཟིག་དང་སེམས་ཀྱི་ཐོག་གི་སྡུག་བསྔལ་ཟིག་ང་ཚོས་གང་ཟག་གི་ངོ་བོ་ངོས་བཟུང་དུས་ལུས་སེམས་གཉིས་ཡིན་ཟེར་ནས་ངོས་འཛིན་གྱི་རེད་ར། དེའི་མི་ཚད་ལུས་ཚོར་ཟེར་རྒྱུ་ཟིག་དང་སེམས་ཚོར་ཟེར་རྒྱུ་ཟིག་གཉིས་ངོས་འཛིན་གྱི་རེད། དེ་གཉིས་ནང་གི་ད་རུང་སེམས་ཚོར་གཙོ་བོ་རེད་ཟེར་གྱི་རེད། མྱི་སེམས་སྐྱིད་རྒྱུ་གཙོ་བོ་རེད་མ་གཏོགས། ཟས་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཟིག་ཡོད་རུང་རང་དབང་མེད། དྲང་སྙོམས་མེད། དེ་ནས་སེམས་མ་སྐྱིད་སེམས་མ་བཏང་ན། དེ་ནས་སྐྱིད་པོ་མེད་གི་ཟེར། ད་ཁྱོད་སྐྱིད་ནི་རེད། ཁྱོད་ཟ་རྒྱུ་འཐུང་རྒྱུ་ཡོད་ག་ཟེར་ན་དེ་མྱང་ཕག་གི་གཏན་ཚིགས་རེད་ཟེར་གྱི་རེད་ཅིག་ཕག་ཡིན་ན་ད་ཧོབ་རྒྱག་རྒྱབ་འགྲོ་བཞག་དུས་སྐྱིད་ཆགས་ནི་རེད། ང་ཚོ་མྱི་ཡིན་ཙང་ཤེས་རབ་ཡོད་པའི་མྱི་ཡིན་དུས་མྱིའི་ཚོགས་ཀྱི་བདེ་སྐྱིད་ཀྱི་རིམ་པ་ཟེར་རྒྱུ་ཡོད་མོ། ཧོབ་རྒྱག་ནོ་ད་རྒྱབ་འགྲོ་ནོ་ཁོ་རོ་བདེ་སྐྱིད་མ་རེད་ཟེར། དེ་ཡིན་སོང་ན་ད་ལུས་སེམས་ཀྱི་བདེ་སྡུག་གི་ཐོག་ནས་འགྲེལ་བ་རྒྱབ་འོང་དུས་སྡུག་བསྔལ་ལ་གཉིས་རེད། འདོད་པ་བཙལ་ཀྱང་མི་རྙེད་པ་དང་མི་འདོད་པ་ཐོག་ཏུ་བབ་པ་གཉིས་ཀ་རེད། ད་མི་འདོད་པ་ཐོག་ཏུ་བབ་པ་དེ་ཆོས་ཉིད་ཀྱི་རང་བྱུང་གི་ཐོག་ཏུ་བབ་པ་དེ་ཚོ་ང་ཚོས་སེལ་ཐུབ་ཀྱི་མ་རེད། སྐྱེ་རྒ་ན་འཆི་ལ་སོགས། འོ་ན་ཆི་ཟིག་རེད་ཟེར་ན་མིས་བཟོས་ནས་གཉའ་གནོན། བཙན་གནོན། དྲག་གནོན། རང་དབང་མེད་པ། ད་དེ་འདྲའི་གི་གང་ལྟར་མིས་བཟོས་པའི་མི་གཞན་གྱི་འདོད་པ་དབང་མེད་དུ་སྤྱོད་པའི་དབང་གིས་མི་གཞན་ལ་གནོད་འཚེ་སྤྲད་པའི་སྡུག་བསྔལ་དེ་ཚོ་ད་མི་འདོད་པ་ཐོག་ཏུ་བབ་པ་རེད། དེ་དག་སེལ་བའི་ཐབས་བྱེད་པ་ལ་སྙིང་རྗེ་ཆེན་པོའི་གྲོགས་བྱས་ནས། སྙིང་རྗེའི་གྲོགས་བྱས་ནས་དེ་དག་སེལ་བའི་ཐབས་ཀྱི་རིགས་པ་ད་དེ་སོགས་སྟོན་དགོས་རེད། དེ་བཞིན་དུ་འདོད་པ་བཙལ་ཀྱང་མི་རྙེད་པ་དེ་ཟས་གོས་ཀྱིས་ཕོངས་པ་ལ་སོགས་པ་དེ་དག་མང་བོ་ཡོད་དུས། ད་སྙིང་རྗེ་དང་ལོངས་སྤྱོད་དེ་ཚོའི་འབྲེལ་བ་ང་ཚོ་སྦྱིན་པའི་ཆོས་སྐོར་ནས་འོག་ནས་ཡོང་རྒྱུ་གྱིས་ར། འོ་ད་དེ་ཚོའི་སྟེང་ནས་འབྲེལ་བ་རྒྱག་རྒྱུ་རེད། དེ་ན་གནའ་རབས་ཀྱི་ལོ་ངོ་2000་སྔོན་གྱི་རྒྱ་གར་དང་གྷི་རིག་གཉིས་ཀྱི་དེ་འདྲའི་གི་བདེ་སྐྱིད་ཀྱི་དོན་དག་གོ་བ་ལེན་ན། འོ་ན་སྐབས་དེ་དུས་ཀྱི་རྒྱ་ནག་ཆི་མོ་ཟིག་རེད། སྐབས་དེ་དུས་ཀྱི་རྒྱ་ནག་ལ་གྲུབ་མཐའ་མང་བོ་ཡོད་ནི་རེད། ཀྲུའུ་ཙི་པའེ་ཅཱ་ཟེར་རྒྱུ་ཟིག་ལོ་ངོ་2000་གི་གོང་བ་ད་གྲུབ་མཐའ་མང་བོ་ཡོང་ཟིན་ན། དེའི་ནང་ནས་གྲགས་ཅན་ཟིག་གྲུབ་མཐའ་དྲུག་ད་རྒྱ་གར་ནས་ན་རྟོག་གེ་སྡེ་ལྔ། ཡང་ན་རྟོག་གེ་སྡེ་དྲུག་ལྟ་བུ་གྲུབ་མཐའ་དྲུག་ཟེར་རྒྱུ་ཟིག་ཡོད་ནི་རེད། གྲུབ་མཐའ་དྲུག་དེ་ཆི་ཟིག་རེད་ཟེར་ན། སི་མ་ཆན་གི་ཧ་གི་མྱིང་ང་། སི་མ་ཆན་ཟེར་ནི་ཧན་རྒྱལ་རབས་ཀྱི་ལོ་རྒྱུས་སྨྲ་བ་སྐད་གྲགས་ཅན་དེ་ཧ་གི་མྱིང་ང་སི་མ་ཐན་ཟེར་ནི་རེད། སི་མ་ཐན་གི་གྲུབ་མཐའ་ཟིག་བྲིས་ཡོད་ནི་རེད། གྲུབ་མཐའ་དེའི་ནང་ང་ལུགས་དྲུག་གི་སྙིང་བོ་ཟེར་རྒྱུ་ཟིག་བྲིས་ཡོད་ནི་རེད། 六家精要 ཟེར་ནི་རེད་ད། 六家要旨 ཟེར་ནི། ད་གང་ལྟར་ལུགས་དྲུག་ཞན་ཆིན་གི་སྐབས། ཆིན་རྒྱལ་རབས་མ་བྱུང་གོང་གི་སྔ་ན་ཞན་ཆིན་ཟེར་གོ་ནི་རེད། ཆིན་རྒྱལ་རབས་རེད་གོ། ཆིན་གོ་ཟེར་རྒྱུ་དེ་སྔ་ནས་ཡོད་ནི་རེད། ཆིན་ཁྲའོ་ཟེར་རྒྱུ་དེ་ཉག་ཁ་ཁ་རེད། ཆིན་རྒྱལ་རབས་མ་བྱུང་གོང་གི་ཡར་སྔོན་ན་རྒྱ་ནག་ལ་རིག་གནས་ཤིན་ཏུ་དར་བའི་གྲུབ་མཐའ་གཙོ་བོ་དྲུག་ཡོད་གི་ཟེར་ན། ལུགས་དྲུག་ཡོད་གི་ཟེར་ན། ལུགས་དྲུག་པོ་གང་རེད་ཟེར་ན། 阴阳家། 名家། 道家། 墨家། ད་ནི་ཆི་ཟིག་རེད་གོ། 法家། དེ་མོ་ཟིག་གི་དྲུག་ཡོད་གི་ཟེར་ནི་རེད། ད་དེའི་རྗེས་སུ་ཁོང་ཚོ་ཡང་བཤད་ཚུལ་ཟིག་九流十家 ཟེར་ནས་བཤད་སྟངས་ཟིག་ཡོད་ནི་རེད། ད་ཡོངས་སུ་དར་བའི་གྲུབ་མཐའ་དགུ་ད་སྤྱིར་བཏང་གྲུབ་མཐའ་གཅིག་སྟེ་10་ཟེར་བཤད་སྟངས་ཟིག་ཡོད་ནི་རེད། ད་དྲུག་ཡོད་གི་ཟེར། ད་དྲུག་པོའི་ནང་ན་དེང་སང་མཚན་ཉིད་རིག་པ་ཡོད་མེད་རྩོད་དུས་ན། དྲུག་པོའི་ནང་ནས་མཚན་ཉིད་རིག་པ་ངོ་མ་ཡོད་ས་བོ་དེ་道家 ཡིན་ཟེར་གོ་ནི་རེད། མཁས་པ་ཁྱེད་རང་གིས་ད་གསུང་ག་གི། ད་ང་ཅག་གིས་རྒྱ་ཡིག་རྒྱ་གི་རིག་གནས་བརྟག་དཔྱད་བྱས་ནི་མ་རེད་ར། མཁས་པ་ཁི་རིག་ཅིག་གིས་གསུང་ཚུལ་ལྟར་ན། ཝང་ཏུང་ཡུས་ཅན་པོ་ད། ད་གི་འདི་གི་གཉིས་ཀྱི་པའོ་ཕུང་ཧྲན་ཅན་པོ་འདི་ཅག་གིས་གསུང་ཚུལ་ཡིན་ན། མཚན་ཉིད་རིག་པ་ངོ་མ་བཟོ་ནོ་དེ་道家 ཡིན་ཟེར་གོ་ནི་རེད། 道家 ཟེར་གི་འདུག་རྒྱུ་དེ་དཔེ་ཆ་ཁུར་ཟིག་མོ་ནི་མ་རེད། 道德经 ན་ཟེར་ནི་རེད། 老子 ཡ་ཟེར་ཡོད་ནི་རེད་མྱིང་ང་། གང་ལྟར་དེ་མོ་གི་དཔེ་ཆ་ཟེར་ཡོད་ནི། དཔེ་ཆ་དེ་ཡིག་འབྲུ་5000་མ་ཡོད་ནི་མ་རེད། ད་དེ་道家 ཟེར་ནི་མ་ཧ་ར་ཚིག་རང་ཡིན་ན 道德家 ཟེར་ནི་རེད་ཟེར་གོ་ནོ། 道德 རྒྱ་གི་ཡིན་ད་མིན་གི་ཡི་གེ་གི་ཐོག་ནས་འགྲེལ་བཤད་རྒྱག་ནི་རེད། འོ་ན 道德家 ཟེར་རྒྱུ 道德 ཆི་ཟིག་ཡིན་ཟེར་ན། དེའི་གཞུག་ཏུ་ 之字旁། 之字旁 ཟེར་གི་ཐོག་ 竖 ཟིག་ཡོད་ནོ་མྱིང་ང 道 ཟེར་ནི་ཡིན་ཟེར་གོ་ནོ། ད་གི་དེའི་ལྟག་མ་བོ 德 ཟེར་རྒྱུ་དེ་双立人 旁 གི་ལྟག་ན་མགོ་ན 石 ཟིག་དེའི་གཞུག་ 木 ཟིག་སྨྱུག་ཟིག་ཧ་ར་བསྙལ་བཞག་ནི་ཟིག་ད། ད་གི་དེའི་འོག་ག 心 ཟིག་བྲིས་བཞག་ནི། 心 ཟིག་བྲིས་བཞག་ནི། 道德 དེ་མོ་ཟིག་ཡོད་ཟེར་གོ་ནོ། དེའི་དོན་ཆི་ཟིག་རེད་ཟེར་ན། དང་པོ་དྲི་གཉིས་ཀའི་དོན་དུ་འགྲོ་བའི་དོན་རེད་ཟེར། འཇིག་རྟེན་ཐམས་ཅད་གཡོ་འགུལ་གྱི་ངང་དུ་གནས་པའི་དོན་རེད་ཟེར། ད་ན་སྔ་མ་བོ་དང་གི 首 དེ་ཆི་ཟིག་རེད་ན། 首 དེ་དང་པོ་དང་དབུ་དང་གཙོ་བོ་གི་དོན་རེད་ཟེར། འཇིག་རྟེན་ཐམས་ཅད་གཡོ་འགུལ་གྱི་ཆོས་ཉིད་ཀྱི་ཐོག་མའི་ཆོས་ཉིད་དེ་བཤད་གོ་ནི་རེད་ཟེར། 道 ཟེར་རྒྱུ་དེ། 道 ཟེར་རྒྱུ་ཐམས་ཅད་ཀྱི་ལྟག་གི་ཆོས་ཉིད་དེ་རེད་ཟེར། དེ་ཟེར་རྒྱུ་ཆི་ཟེར་ན་ཆོས་ཉིད་དེའི་ངང་ལས་བྱེ་བྲག་གི་གནས་ཚུལ་བྱུང་བ་རྣམས་ལ་དེ་ཟེར་གོ་ནི་རེད། དེ་དྲི་དེ་ཡི་ཟེར་ནས་ཚིག་དེ་མོ་བཟོ་ནི་རེད། གང་ལྟར་དེ་ལས་བྱུང་ནི་དེ་མོ་ཟིག་རེད། དེ་གང་ཟག་གཅིག་གི་འཇུག་བྱེད་ཀྱི་རེད་མ་གཏོགས་དེའི་རྗེས་སུ་འཇུག་བྱེད་མཁན་པོ་རྣམས་ཀྱིས་དེ་ལ་མཚན་ཉིད་བཞག་དེ་ལ་མཚན་ཉིད་བཞག་ནས་དང་མཚན་ཉིད་རིག་པའི་ཐག་གཅོད་ཀྱི་རྣམ་གཞག་ནི་བཀྲལ་མྱོང་བ་ནི་མ་རེད། ཁོ་ཚོའི་རིག་པའི་ནང་ནས་ཆི་ཟིག་རེད་ཟེར་ན་མ་ར་བཤད་ཚིག་གི་འོ་ད་ཁྱེད་ཀྱི་རྟོགས་པ་ཆེ་གི་ཁྱོད་རང་གི་དེ། དེའི་ཚིག་དོན་དུ་ཁྱོད་གོ་བ་ཆེ་གི་ཟེར་ན་གི་ཅི་སྙན་ངག་ག་གོ་བ་ལེན་ལེ་ཡིན་ནམ་མྱི་ཚེའི་ནང་གི་གནས་ཚུལ་དེ་འཕྲལ་དུ་འཕྲལ་དུ་འོ། ཏའོ་ཏེ་ཅིང་གི་ནང་འདི་མོ་ཟིག་གསུང་གི་ཡོད་ད་ད་འདི་ད་འདི་ཉ་ཐོ་ཐུག་ག་བསམ་ན་ཁིར་གི་ནམ་ཡིན་ནམ་མྱོང་རྟོགས་ད་ཐོ་ཐུག་རྒྱུ་མ་གཏོགས་མྱི་ཀུན་པོའི་གོ་བ་ཐུན་མོང་བ་ཟིག་འདི་ད་ཐག་གཅོད་གི་སྟེང་ནས་གཏན་ན་ཕབ་པ་ཡོད་མ་རེད་ད། དེ་སོང་དུས་ཧེ་གར་གི་རྒྱ་ནག་ལ་མཚན་ཉིད་གི་ལྟ་གྲུབ་གི་ཚིག་དུམ་བུའི་དུམ་བུ་དུམ་བུ་ད་ཡོད་ཡོད་གི་ད་རྣམ་གཞག་ཆ་ཚང་མེད་གི་འོ་ད་གསུངས་ནི་རེད། ད་ཟེར་གྱི་པོ་ད་རེས་གི་དེ་འདྲ་ཟེར་ན་མཁས་པ་གི་དེ་རིགས་དགོངས་པ་བཀྲལ་ནི་རེད་མ་གཏོགས། ཐུན་མོང་གི་འོ་འདི་མཚན་ཉིད་འདི་རེད་འདི་རེད་ཡ་འདི་རེད་ཟེར་ན་ཀུན་པོའི་ངོ་རུ་གྲུབ་པ་ཟིག་གཏན་ན་ཕབ་ཡོད་མ་རེད། གང་ལྟར་ལའོ་ཙི་གི་དེ་སོགས་དེ་འདྲའི་གི་ཟབ་མོ་འདྲ་ཅིག་ཡོད་ས་རེད་ར། ད་དེའི་ནང་ནས་དངོས་གནས་བཤད་ན་ཀྲུའུ་ཙི་པའེ་ཅཱ་གི་ནང་ནས་ད་ད་རེས་གི་གྲུབ་མཐའ་དྲུག་པོའི་ནང་ནས། རྒྱ་གི་སྤྱི་ཚོགས་ལོ་ངོ་2000གི་སྔོན་གི་ད་སྐབས་དེ་དུས་གི་སྤྱི་ཚོགས་ཤུགས་རྐྱེན་ཆེ་ཤོས་དེ། ཏའོ་མ་རེད་རུའུ་མ་རེད་གང་ཡང་མ་རེད་གསུང་ག་གི་སུ་རེད་ཟེར་དུས་ཧྥ་ཅཱ་རེད། ང་ཚོ་མི་རྣམས་ཀྱིས་གནའ་དུས་སུ་འདྲ་ཟེར་ན་རྒྱ་གར་ཆོས་ཀྱི་རྒྱལ་པོ་རྒྱ་ནག་ཁྲིམས་ཀྱི་རྒྱལ་པོ་ཟེར་གྱི་ངོས་བཟུང་ནོ་དེ་བོད་པའི་ཧ་ལས་པ་ཟེར་རྒྱ་ནག་གི་མཚན་ཉིད་བཞག་ག་གི་ར། ཤིན་ཏུ་ཁྲིམས་དེའི་ཁྲིམས་ཀྱི་རྒྱལ་པོ་ཟེར་འདུག་རྒྱུ་ཁྲིམས་དེ་ད་ལྟའི་འཛམ་གླིང་གི་ཁྲིམས་ཀྱི་དབང་སྒྱུར་བྱེད་བཞིན་པའི་ཁྲིམས་དེ་མ་རེད། ཆད་པ་དྲག་པོའི་དོན་རེད། ཆད་པ་ཤིན་ཏུ་བཙན་པོ་ཅན་རེད། ཁྲིམས་ཀྱི་རྒྱལ་པོ་ཟེར། ད་ལྟའི་ཆད་པ་གི་སྒོ་ནས་ཆད་པའི་དྲག་པོ་སྤྱད་པའི་ཐོག་ནས་ཟེར་ན་ཆོག་གི་དེ་མོ་གི་ཁྲིམས་གི་གཙོ་བོ་འཛིན་དགོས་ནི་རེད་ཟེར་གྱི་གྲུབ་མཐའ་ཟིག་དེ་མྱིང་ཧྥ་ཅཱ་ཟེར་ནི་རེད། ཧྥ་ཅཱ་དེ་སློབ་དཔོན་ཟིག་ག་ཆ་ཙིག་ཡོད་ནི་རེད། ཧྲང་ཡང་ཟེར་གྱི་ཟིག་དང་ཧན་ཧྥེ་ཙི་ཟེར་གྱི་ནི་རེད། ནི་སི་ཟེར་གྱི་ནི་རེད། ཆ་ཙིག་ཡོད་ནི་རེད། ད་དེའི་ནང་གི་ད་དེ་བླང་དོར་གི་ཐོག་ནས་ངོ་བཤད་ཁྱེར་འོང་ན་ད་འཇིག་རྟེན་གི་ཐོག་ག་ཏའོ་གི་ནང་དེ་མོ་ཟིག་ཡོད་ནི་རེད་ཟེར་ག་གི་དེ་ནས་རུའུ་འདྲ་ཟིག་ཡིན་ན་ཁོ་ཀུན་སྤྱོད་གི་རིམ་པ་འདི་རིགས་གཙོ་བོར་སྟོན་མཁན། དེ་ནས་རྒྱལ་ཁབ་གི་སྲིད་ཇུས་དེ་སོགས་གཏན་ན་ཕབ་མཁན། ཀུན་སྤྱོད་དང་བླང་དོར་གི་དེ་བཤད་རྒྱུ་མི་ཐང་གི་བཤད་རྒྱུ་དེ་ཡིད་སྤྲུལ་བྱེད་དེ་མོ་ཡོད་ནི་མ་རེད། རང་བྱུང་མཚན་ཉིད་རིག་པ་དང་གཟུགས་འདས་རིག་པ་དེ་ནི་རྣམ་གཞག་མེད་གི། ད་ད་རེས་གི་གཙོ་བོ་ཤུགས་རྐྱེན་ཐེབས་པའི་བླང་དོར་གི་གཞུང་ལུགས་རྩོམ་མཁན་སུ་རེད་ཟེར་དུས་ད་ཧྥ་ཅཱ་རེད། ད་ཧྥ་ཅཱ་ཤིན་ཏུ་རྗེས་སུ་རུང་བ་བཟོ་ནི་རེད། ཧྲང་ཡང་ཟེར་རྒྱུ་དེ་ཙམ་ནི་རེད། ཧྲང་ཡང་པིང་ཧྥ་ཟེར་རྒྱུ་བཟོ་ནི་རེད། ཧྲང་ཡང་དེ་ཆིན་ཞའོ་ཀུང་གི་བློན་ཆེན་ན་བསྡད་བསྡད་ནི་ད། ད་ནི་ལོ་18ཁིར་གི་རྒྱལ་རབས་འཕྲོ་གི་དབང་དུ་ཁིར་གི་བཟུང་བསྡད་ནི་ཆིན་རྒྱལ་རབས་དེ་ཁོས་བཟོ་བཅོས་མང་བརྒྱབ་ནི་རེད། བརྒྱབ་ནི་ད་ཆིན་རྒྱལ་རབས་ཟེར་རྒྱུ་དེ་སྟོབས་ལྡན་ཟིག་ག་ལོག་ནི་ད་རྗེས་མ་རྒྱལ་ཁབ་དྲུག་པོ་དེ་དབང་དུ་བསྒྱུར་ནི་རྒྱལ་ཁབ་གཅིག་ག་ལོག་སོང་ནི་རེད། ད་ཧྲང་ཡང་གི་དེའི་རྒྱལ་རབས་དེ་ཕན་ཐོགས་གི་ཟེར་དགོས་ནི་ལ་གནོད་སྐྱེལ་ཡོད་གི་ཟེར་དགོས་ནི་རེད་གི་ཅིག་གི་ད་དྲི་བ་ཟིག་རེད་ད། ད་ཐུན་མོང་དང་ཚོགས་པའི་ངོས་ནས་ར་དེ་དུས་ཆིན་རྒྱལ་ཁབ་ཟེར་རྒྱུ་ཁོ་སྟོབས་ལྡན་ཟིག་ཏུ་བསྒྱུར་ནི་རྒྱལ་ཁབ་གཞན་ཐམས་ཅད་ཁྱུར་མིད་བཏང་བཞག་ནི་རེད། སྒེར་གི་ཐོག་ནས་འདང་རྒྱབ་དུས་དེའི་སྐབས་ཀྱི་ཆིན་རྒྱལ་ཁབ་དེ་དམྱལ་ཁམས་ཟིག་ན་དམྱལ་བ་ཟིག་ལས་ནི་རེད། ཁོས་དམྱལ་བ་ཟིག་ལས་ཡོད་ནི་རེད་ད། དེ་དེང་སང་ཧྲང་ཡང་གི་གསུང་ཆི་ཟིག་ཡོད་ནི་རེད་ཟེར་ན། ཧྲང་ཅིན་ཧྲུའུ་ཟེར་ནི་དཔེ་ཆ་ཟིག་ཡོད་ནི་རེད། དེའི་ནང་ན་ད་ཁིར་གི་ལྟ་གྲུབ་ཆ་ག་ཆི་ཟིག་ཆི་ཟིག་གི་སྒོ་གི་བཤད་དོན་བཤད་ནི་མི་ཚེ་ཆིན་ཧྲི་ཧོང་ཆེན་པོ་དེ་ལག་བསྟར་རེད། ཡིན་པ་མ་ཟད་དེའི་རྗེས་གི་རྒྱལ་རབས་མང་བོ་གི་དེ། རྒྱལ་རབས་མང་བོ་ཟིག་གི་ཁིར་གི་འཇིག་རྟེན་སྐྱོང་ཐབས་གི་རྒྱལ་ཁབ་སྐྱོང་ཐབས་གི་གསང་བའི་མན་ངག་དེ་དེ་འཛིན་གི་ཡོད་ནི་རེད་ཟེར་ནི་རེད། ད་དེའི་ཁིར་གི་ཚིག་ངོ་མ་ཟིག་ངི་འདི་རྒྱ་གི་འདི་ཆ་ལོ་མི་ཡོང་གི་ནི་ཟིག་ད་ཁོས་ཆི་ཟིག་བརྩིས་ཡོད་ནི་རེད་ཟེར་ན། ཁོས་རྒྱལ་པོ་ལ་འཇིག་རྟེན་སྐྱོང་ཐབས་ཀྱི་རྣམ་གཞག་བཤད་ཁྱེར་འོང་དུས་ན། ཆི་བརྩིས་ཡོད་ནི་རེད་ཟེར་ན། 圣人为治国也，以法以刑以教 ཟེར་ཡོད་ནི་རེད། ཆི་ཟིག་རེད་ཟེར་ན། འདིའི་ནང་གི་圣人 ཟེར་རྒྱུ་ཁུང་ཙིས་བཤད་གོ་ནི་圣人 དེ་མ་རེད། འཕགས་པ་དམ་པ་ཟེར་ནོ་འདི་ཁིར་གི་བཤད་གོ་ནི་སེམས་ནང་གི་དམ་པ་ཆིན་ཧྲི་ཧོང་ལྟ་བུའི་རྒྱལ་པོ་བཙན་པོ་གཏུམ་པོ་དེ་ཁིར་གི་བཤད་གོ་རྒྱུ་圣人 རེད། དེ་འདྲའི་གི་རྒྱལ་པོ་མཆོག་ཏུ་གྱུར་པ་ཟིག་གི་རང་གི་རྒྱལ་ཁབ་ཏུ་ཆི་ཟིག་སྐྱོང་དགོས་གི་ཟེར་ན། 以法 ཟེར་ནི་རེད། 以刑 ཟེར་ནི་རེད། 以教 ཟེར་ནི་རེད། མྱི་ཆི་ཟིག་རེད་ཟེར་ན། མྱི་ཐམས་ཅད་ད་ཆད་པ་རིགས་གཅིག་བཅད་དགོས་གི་ཟེར་ནི་རེད། བསྟོད་པ་རིགས་གཅིག་ཡེད་དགོས་གི་ཟེར་ནི་རེད། སློབ་སྦྱོང་སློབ་གསོ་རིགས་གཅིག་སྤྲད་དགོས་གི་ཟེར་ནི། གཅིག་ཡེད་དགོས་གི་ཟེར་ནི། དེ་མྱིང་ང་ཁིར་གི 一民论 ཟེར་ནི་རེད། ཆི་ཟིག་རེད་ཟེར་ན། མདོར་ན་རྒྱལ་ཁབ་ཟིག་ག་མྱི་སྣ་ཁ་ཁེར་ཟིག་མ་ཡོད་མི་ཉན་ཟེར་ན། རིགས་གཅིག་མ། རིགས་གཅིག་གོ་དེ་ཆི་མོ་ཟིག་ཟེར་ན། ཁྱད་ཆོས་གཉིས་ལྡན་ཟིག་ཡིན་དགོས་ཟེར་ན། 根柢之民 ཟེར་ནི་རེད། ཞིང་ལས་ཐུབ་ནི། དམག་འཁྲུག་རྒྱག་ཐུབ་ནི། དེ་གཉིས་ཀ་དགོས་ཟེར་ནི། དེ་ལས་ཧར་ནང་ན་ཡོད་པ་ཐམས་ཅད་པོ་ད་ཉེས་པ་ཅན་རེད་ད། དཔལ་འབྱོར་ཞིང་ལས་ཡིན་ནི་ད་རྒྱལ་ཁབ་དཔལ་འབྱོར་གི་ཐོག་ནས་ཕྱིར་རྒྱུ་འབྱུང་མཁན་ཨང་དང་པོ་རེད། བསྟོད་པ་ཆེ། བྱ་དགའ་བྱིན་ཟེར་ནི་རེད། ཕྱི་སོག་དགྲ་ཐུག་དུས་རྒྱག་རེས་ཡིན་ནི་དགྲ་བོའི་མགོ་ལ་འཁྱེར་འོང་མཁན་ཨང་དང་པོ་རེད། དཔའ་བོ་རེད། བསྟོད་པ་ཆེ་ཟེར་ནི་རེད། འོ་ན་ང་ཡོན་ཏན་ལོང་། ང་ལྟ་གྲུབ་ཡོད། བསམ་བློ་ཡོད། ང་བྱ་དགའ་ཨེ་ཡོད། མེད། ཆད་པ་གཅོད། བཙོན་ཁང་ནང་སྡོད་ད་རེད། 以刑 ཆི་ཟེར་ནི་གོ 一民论 རེད། ཁིར་གི་མྱི་ཟིག་རིགས་གཅིག་མ་ཡོད་མི་ཉན་ཟེར་ནི་རེད། ད་མྱི་རིགས་གཅིག་གོ་དེ་ཆི་ཟིག་བྱེད་དགོས་གི་ཟེར་ན། 以赏以罚 ཟེར་ན། ཆད་པ་གཅིག་དང་བསྟོད་པ་གཅིག་གི་སྟེང་ནས་འཇོག་དགོས་གི་ཟེར། ཆད་པ་གཅིག་ཟེར་རྒྱུ་དང་བསྟོད་པ་དེ། ལེགས་སྐྱེས་བྱ་དགའ་གཅིག་ཟེར་རྒྱུ་དེ་མྱི་ཐམས་ཅད་དང་བྱ་དགའ་གི་ཆེ་ཆུང་མེད་ནི་བྱིན་ནོ་དོན་ཨེ་རེད། མ་རེད། མྱི་ཐམས་ཅད་དང་བྱ་དགའ་བྱིན་བྱེད་ཀྱི་རྒྱུ་མཚན་གཅིག་ཡིན་དགོས་ཟེར། ཆད་པ་གཅོད་བྱེད་ཀྱི་རྒྱུ་མཚན་གཅིག་ཡིན་དགོས་ཟེར། ཁྱད་པར་ཆེ་ཆུང་ཡོད་རྒྱུ་རེད། བྱ་དགའ་ཆེ་ཆུང་ཡོད་རྒྱུ་རེད། རྒྱུ་མཚན་ཆི་ཟིག་ཟེར་ན་ད་རེས་ཀྱི་འདི་གཉིས་ཀྱི་ཐོག་ནས་ད་འཇོག་དགོས་ཟེར་ནི་རེད། དེ་གཉིས་ཀ་ཡིན་པ་ལ་ཆི་ཟིག་ཡིན་དགོས་ཟེར་ན་མྱི་ཐམས་ཅད་ད་བསམ་ཚུལ་གཅིག་དང་བསླབ་བྱ་གཅིག་བསམ་ཚུལ་གཅིག་མི་ཡོད་མི་ཆོག་དེ་བསམ་ཚུལ་དེ་གཞུང་གིས་བཟོ་རྒྱུ་ཡིན་ཟེར། གཞན་པ་ལྟ་ཚུལ་རྩ་བ་ཉིད་ནས་བཟོ་མི་དགོས། ལྟ་ཚུལ་བཟོ་མི་དགོས། མཚན་ཉིད་རིག་པ་མི་དགོས། གྲུབ་མཐའ་མི་དགོས། ལྟ་ཚུལ་དེ་གཞུང་གིས་བཟོ་རྒྱུ་ཡིན་ཟེར། དེའི་མྱིང་ང་ཡུལ་མིན་བྱ་བའི་ཡུལ་ཟེར་ནོ། ཡུལ་མིན་བྱ་བའི་ཡུལ་ཟེར་ནོ། མྱི་རྨོངས་པ་བཏང་ཅིག་རྨོངས་པའི་སློབ་གསོ། རྨོངས་པའི་སློབ་གསོ་ཟེར་ནོ་དེ་སློབ་སྦྱོང་བྱེད་མི་ཆོག་གི་དོན་མ་རེད། སློབ་སྦྱོང་སྣ་གཅིག་མི་བྱེད་མི་ཆོག་ག་ལྟ་ཚུལ་སྣ་གཅིག་མི་ཡོད་མི་ཆོག་ག་དེ་ཡུལ་མིན་བྱ་བའི་ཡུལ་རེད། ཁོ་ད་ཆི་ཡིན་ཟེར་ནི་རེད། ཁིར་གི་སྐད་ཆ་ཟིག་བཤད་ནི་རེད། 入石门于龙 ཟེར་ནི་རེད། 出石门于瞻。门一则龙，龙则仆，仆则安而无，安居而无出 ཟེར་ནི་རེད། ཆི་ཟིག་ཟེར་ནི་རེད་ཟེར་ན། མྱི་རྣམས་ལ་ནང་ང་སྐོར་དུས་ཞིང་ལས་ག་ཆི་གི་ཟེར་ན། ཕྱི་ཐུག་དུས་དམག་འཐབ་ག་ཆི་གི་ཟེར་ན། 入石门于龙，出石门于瞻 ཟེར་ན། ད་གཉིས་ཀ་མྱི་གི་རྒྱལ་ཁབ་ཀྱི་སྤྱི་དམངས་ཐམས་ཅད་ཀྱི་བྱེད་ལས་དེ་གཉིས་ཀ་བྱེད་དགོས་ཟེར་ན། 门一则龙，龙则仆 ཟེར་ན། མྱི་རྣམས་ཀྱི་ཞིང་ལས་མ་གཏོགས་གཅིག་གཅིག་ག་ལས་ཀ་མེད་ཟིག་གི་དེ་ནས་མྱི་དེ་བབ་ཆགས་ཟེར་རྒྱུ་རེད་ཟེར་ན། མདོར་ན་ལྐུགས་པ་གླེན་པ་གཅིག་ག་མི་ཤེས་ནི་ཟེར་རྒྱུ། བབ་ཆགས་ཡིན་དུས་ནི་ཁོ་ལྷོད་པོ་ཡིན་འདུག་ནི་རེད། ཁོ་དྲན་རྒྱུ་མང་ཡོད་ནི་མ་རེད་ཟེར་ནི་རེད། དེ་མིན་ཟེར་ན་ཆི་ཟེར་ན། དེ་མིན་ཟེར་ན་རྒྱལ་ཁབ་སྟོབས་དང་ལྡན་པ་ཆགས་རྒྱུ་རེད་ཟེར་ན། 民弱国强，国强民弱 ཟེར་ནི་རེད། 古道有之，无灾弱民 ཟེར་ན་ཁིར་ཀ་སྐད་ཆ་རེད། མི་མང་གི་གཉོམ་ཆུང་ཞིག་ག་ཆོད་ད་རྒྱལ་ཁབ་སྟོབས་ལྡན་ལ་ནོ་ཟེར། རྒྱལ་ཁབ་སྟོབས་དང་ལྡན་ན་མྱི་ནང་གི་མི་མང་ཐམས་ཅད་ད་ནུས་པ་མེད་དགོས་ནི་རེད་ཟེར། གནའ་ནས་བཟུང་སྟེ་སྒྲིག་ཁྲིམས་ལྡན་པའི་རྒྱལ་ཁབ་ཟིག་ཡིན་དུས་ནི་མི་མང་གཉོམ་ཆུང་ཡིན་ན་མི་མང་ཚར་སྐྱེ་ན་ཁིར་ཀ་ཡོང་ནི་རེད་ཟེར། ཧན་ཧྥི་ཙི་མ་རེད་གོ། ཧྲང་ཡང་གི་སྐད་ཆ་དངོས་སུ་ཧྲང་ཅུན་ཧྲུའུ་གི་ནང་ན་ཡོད་ནི་རེད། ཡོད་ནི་མི་ཚད་དངོས་གནས་དྲང་གནས་གི་ལག་བསྟར་བྱས་ནི་རེད། ད་ལག་བསྟར་བྱེད་དུས་ན་དེ་ནས་ད་ལྟ་གྲུབ་ཀྱི་རྣམ་གཞག་མང་བོ་ད་诸子百家 མཇུག་རྫོགས་ནས་རྗེས་ནས་མང་བོ་ཡོང་མི་ཐུབ་ཅིག་གི་རྩ་བ 法家 གི་ལྟ་བ་འདི་ཐུག་འདུག་ནི་རེད། 法家 གི་ལྟ་བ་འདི་ད་རེས་གི་ད་ཆིན་ཞའོ་ཀུང་གི་སྐབས་ཧྲང་ཡང་གི་བཤད་ནི་རེད། ད་དེའི་རྗེས་སུ་法家 གི་རྒྱུན་བསྐྱངས་ནི་ཆིན་ཧྲི་ཧོང་གི་ཁིར་གི་བློ་འདོན་མཁན་གཙོ་བོ་འདི་ན་འདོན་གཙོ་བོ་ནེ་སི་རེད་ཡ། ནེ་སི 法家 གི་གྲུབ་མཐའ་འཛིན་མཁན་རེད། ནེ་སི་ཆིན་ཧྲི་ཧོང་གི་ལག་དབང་ཆ་ཐོབ་ཕྱིན་ལས་ཀ་ཆི་ཟིག་རེད་ཟེར་ན། 焚书坑儒 ཟེར་གྱི་ཟིག་བྱུང་ནི་རེད། དཔེ་ཆ་ཐམས་ཅད་མེ་བསྲེགས། ཡོན་ཏན་པ་ཐམས་ཅད་བསད། 焚书坑儒 ཟེར་ནོ་འདི་儒家 གི 儒 མ་རེད། ཡོན་ཏན་ཅན་ཐམས་ཅད་པོ་བསད་དགོས་ཟེར། དེ་ནི་ཁིར་གི་རྒྱལ་པོའི་ཕོ་བྲང་གི་མཛོད་ན་དཔེ་ཆ་ཟིག་ག་སྐོར་ཟིག་མ་བསྲེགས་ནི་རེད་མ་གཏོགས་དམངས་ཁྲོད་ཀྱི་དཔེ་ཆ་ཕལ་ཆེར་མེད་ནས་བཞག་ནི་རེད། དེ་ཡི་སོང་དུས་འདང་ཟིག་རྒྱབ་ཟིག་ད་དཔེ་ཆ་བསྲེགས་བཞག་ནོ་ཁུར་བོ་གི་མ་གི་ད་རུང་མྱི་གི་ཀླད་པའི་ནང་ན་ཡང་གནའ་གི་བསྟན་བཅོས་དེ་དག་ལ་བགྲོ་གླེང་བྱེད་མཁན་ནི་དེ་མོ་ཡོད་རྒྱུ་རེད། ཡོད་ནི་རེད་ཟེར་ན་ནེ་སི་གི་ཡ་ར་གན་གི་ཆིན་ཧྲི་ཧོང་ཡ་ར་སྙན་ཞུ་ཟིག་ཕུལ་ནི་རེད། སྙན་ཞུ་ཟིག་ཕུལ་ནི་རེད། སྙན་ཞུ་ཙུའུ་ཀྲང་ཡིན་ནི། ཙུའུ་ཀྲང་ཡིན་ནི་ནང་ཚིག་ཟིག་ཡོད་ནི་རེད། 偶于史书之奇事 ཟེར་ནི་རེད། 偶 ཟེར་ཟིག་གི 偶数 ཆ་གི་དོན་དག་རེད། མྱི་གཉིས་ཟིན་གྱི་བསྟན་བཅོས་དང་གསུང་རབ་ཀྱི་དོན་དག་དེ་མོ་ཟིག་བཤད་ནི་ཟིག་ཡོད་དུས་ན། ཁྲོམ་ར་གི་ནང་ཁྱེར་སོང་སྐད་ལོང་བ་ཞོག་ཟེར་ནི་རེད། 偶于奇书之奇事 ཟེར་ནི་རེད། ཧ་ར་ཁྲོམ་ར་གི་ནང་སོང་སྐད་ལོང་ཟེར་ནི་རེད། རྫོགས་མེད་བསད་ཅིག་ནི་རེད། ད་ལྟ་ན་ང་ཚོ་བསམ་པའི་ནང་དྲི་བ་ཟིག་ཨོ་དེ་མོ་ཟིག་འདུག་ན་དེའི་ཆིན་ཧྲི་ཧོང་གི་སྐབས་དེ་རྒྱ་གི་རིག་གནས་དེ་རྒྱུན་ཆད་སོང་རྒྱུ་ར་བསམ་ནི་རེད། རྒྱུན་ཆད་ཡོད་མ་རེད། མི་ཆད་སྐྱིད་པོ་གང་རེད་ཟེར་ན་ཆིན་རྒྱལ་པོ་ལོ་16་མ་གནས་ཡོད་ནི་མ་རེད། ལོ་16་མ་མ་གནས་དུས་ན་ཡོན་ཏན་ཅན་ཐམས་ཅད་ཀྱི་བསམ་བློའི་ནང་གི་ཤེས་རིག་རྒྱུན་བསྐྱངས་མ་ཐུབ་པ་གཅིག་གིས་གཅིག་ག་སྤེལ་ནི་རེད། གཅིག་ནས། གཉིས་ནས་ཁོའི་དཔེ་རྒྱལ་པོའི་ཕོ་བྲང་གི་ནང་ན་ད་རུང་དཔེ་ཆ་ཟིག་ག་སྐོར་ཟིག་བཞག་བཞག་ནོ། ད་ག་ནས་ཞན་ཡང་ང་། ཞང་ཡུས་ཡོང་། ཨོ། ཞང་ཡུས་ཡོང་ནི་རེད། ཨོ་རྒྱལ་པོའི་ཕོ་བྲང་གི་ནང་དཔེ་ཆ་སྐོར་ཟིག་བཞག་བཞག་ནི་རེད། ད་གི་ཞང་ཡུས་ཟེར་གི་འདུག་ཅོ་རྒྱ་གི་དམག་དཔོན་ཚོ་ནི་ཞན་ཡང་མེ་བསྲེགས་ནི་ཕོ་བྲང་དང་མེ་བསྲེགས་བཞག་ནི་རེད། ད་མེད་ནི་རེད་ཟེར་གི་ལོག་སོང་བ་ཀ། རེད། ད་ལྟ་རྒྱ་གི་མཁས་པ་རྣམས་ཀྱིས་ད་ཤིན་ཏུ་དགའ་འོས་པ་ཞིག་ལ་ཞང་ཡུས་གན་གི་ཞན་ཡང་མ་ཡོང་གོང་ནིའུ་པང་ཡོང་ནི་རེད། ནིའུ་པང་ཡོང་དུས་ནིའུ་པང་གི་རོགས་པ་ཅག་ཡི་གེ་ཤེས་ནི་ཟིག་མེད་གི། དམག་དཔོན་ཏག་ཏག་རེད། ད་ནང་ན་མཁས་པ་ཟིག་ག་ཁུར་ཟིག་ཡོད་གི་ཟེར་ནི། ཞའོ་ཧི་རེད། ཞའོ་ཧི་གི་སྟབས་ཙིག་ག་སོང་དཔེ་མཛོད་ཁང་དུ་དམག་གི་སྐོར་སྐབས་ཅིག་གི་དེའི་ནང་ནས་ཁུར་གི་ས་ནས་དཔེ་ཆ་ཟིག་ག་སྒོ་རྒྱུ་ཟིག་མང་ཆེར་སོང་ཟིག་དེ་རྒྱ་གི་རིག་གནས་གི་རྒྱུན་མི་ཆད་ཀྱི་གཅིག་དེ་ནས་བྱུང་ནི་རེད། གཅིག་གང་ནས་བྱུང་ནི་རེད་ཟེར་ན་གཅིག་གི་གཅིག་གི་བསམ་བློའི་ནང་གི་དེ་མ་རག་གནས་ནོ་དེ་ནས་བྱུང་ནི་རེད་ཟེར་ནི་རེད་ད། རེད། ད་མདོ་诸子百家 གི་སྐབས 道家 ལྟ་བུ་འདི་འདྲའི་གི་ལྟ་གྲུབ་ཀྱི་རྣམ་གཞག་གི་མྱུ་གུ་མགོ་ཟིག་འབུས་ཟིག་ད་གཞུག་ནས་法家 འདྲ་འདྲ་འདི་མོ་བྱུང་འདི་ད་འདིའི་ལུགས་དེ་ཤིན་ཏུ་དར་ནི། ད་ག་ནས་ལོ་ངོ་སྟོང་ཕྲག་ཆ་ཙིག་གི་རྒྱ་གི་རིག་གནས་འདི། 儒表法内 ཟེར་ནི། ཕྱི་རོལ་ནས 儒 ཡིན་ནི་ནང་法 ཡིན་ནི་དེ་མོ་ཟིག་ཡིན་ཟེར། ད་ནང་法 ཡིན་དུས་ད་ཡིན་དང་མིན་གི་བསམ་བློ་དང་འདུ་ཤེས་འཛིན་ཚུལ་ད། ཆི་ཟིག་ཆོས་རྣམས་ཀྱི་འདུ་ཤེས་འཛིན་ཚུལ་ཐམས་ཅད་པོ་རྒྱལ་པོའི་གཞུང་ནས་བཟོ་དགོས་གི་ཡོད་དུས་ཆོས་རྣམས་ཀྱི་དེ་ཉིད་ལ་དཔྱོད་པའི་མཁས་པ་མང་བོ་བྱུང་སྐལ་བ་རེད་ཟེར་ནི། ད་གི་སོང་དུས་ན་གང་ལྟར་གནའ་རབས་ཀྱི་ལུང་བ་དེ་དག་གི་མྱིའི་བདེ་སྐྱིད་གཏན་ལ་འབེབས་ཚུལ་དང་དེ་ཚོའི་ཐོག་ནས་དེ་འདྲའི་མི་འདྲ་བ་ཡོད་ནི་རེད་ཟེར་ནི། ད་法家 གི་སྐད་དོད་ཡིན་ན་ཁོ་རྒྱལ་པོའི་ཕྱོགས་བླངས་དོན་ནི། རྒྱལ་པོ་འདི་བདེ་ཐབས་དང་དེ་རྒྱལ་ཁབ་སྟོབས་དང་ལྡན་པ་ཟེར་རྒྱུ་དེའི་དོན་དག་སྐྱེས་བུ་ཁོའི་བདེ་སྐྱིད་ཟེར་རྒྱུ་ད་དེའི་ངོས་ནས་ངོས་འཛིན་གི་ཡོད་རེད་མ་གཏོགས་སྐྱེས་བུ་སྒེར་རེ་རེ་དང་སྐྱེས་བུ་སྒེར་རེ་རེའི་མྱོང་བ་ཁོའི་ཁ་ཟེར་གོ་ནི་མ་རེད། སྐྱེས་བུ་སྒེར་རེ་རེ་སར་སྐྱེ་བྱ་མེད་པར་བཏང་བྱ་རེད། ད་གི་ཁོ་ཡིན་དང་མིན་གི་དམངས་ཡར་ར་དར་ན་རྒྱལ་ཁབ་ཉམས་པ་དང་། རྒྱལ་ཁབ་ དར་དགོས་ན་དམངས་ཀྱི་མགོ་མནན་དགོས་པའི་ལྟ་ཚུལ་ཁུར་གི། 阴谋论 ཟེར་རྒྱུ། 政谋论 ཟེར་རྒྱུ། 神谋论 ཟེར་རྒྱུ། 阴谋论 ཟེར་རྒྱུ་མང་བོ་ཟིག་བཤད་ནི་རེད། ད་གི་ཆ་ག་ཏུ་རྙོག་འཇོག་གི་རང་འཇོག་གི་ད། འོ་འདི་མིན་འདི་མིན་ཡིད་ཆེས་རུང་ནི་ཐོག་ནས་རིག་པའི་གཞུང་ལུགས་དེ་དག་ཐོག་ནས་ཕན་ཚུན་ན་ལྟ་ནི་རེད་ཟེར་ན་ང་གནའ་རབས་བཤད་གོ་ནི་ནི་ར། ཡིན་ནའང་གནའ་རབས་རིག་གནས་ཀྱི་རྩ་བ་དེ་དག་གི་ཤེས་བྱའི་རྩེ་མོ་དང་ཡན་ལག་ཐམས་ཅད་དང་འབྲེལ་བ་ཡོད་ནི་རེད་ཟེར་ནས། ད་གི། ད་དེ་ཙམ་ཟེར། ད་སང་ཉིན་ནས་ང་ཆོས་ཡི་གེ་དངོས་སུ་འདོན་ནི་མ་ར་འཇོ་ཞོར་ཡང་གལ་ཆེ་ས་ཆེ་ས་ནས་ཁ་རྩང་ང་སྔ་མ་ཟིག་གི་མ་བ་ད་ད་ག་ཞིག་བཤད་ནི་ཡིན་དེ་རིང་། ད་དུ་སོ་ཁྱེད་རྣམས་ལ་སྤྱོད་པའི་སྒོ་ཙམ་ཟིག་བསྟན་ནི་ཡིན་ད། ང་ཆ་གི་ཡིན་ད་མིན་གི་ང་ཚོ་དེ་མོ་བགྲོ་གླེང་ཡེད་དགོས་གི་བསམ་གི། ང་ཚོའི་བསམ་པའི་ནང་མཚམས་མཚམས་མ་ང་ཚོའི་དགེ་བཤེས་རྣམས་ཚོགས་ནི་ད་དབུ་མ་ད་དུ་སོ་ཐོག་བགྲོ་གླེང་ཡེད་དུས་ད་སྔོན་གི་རྟོགས་དཔྱོད་རྣམས་ལ་ཡང་བགྲོ་གླེང་ཡང་བགྲོ་གླེང་ཡེད་ནོ་རིན་ཐང་ཆེ་ད་ཆེ་རེད་ར། དགེ་བ་ཡོད་རྒྱུ་རེད་ད། ཡིན་གཅིག་མིན་གཉིས་ང་ཚོའི་ལྟ་གྲུབ་དེ་དང་འཇིག་རྟེན་སྤྱིའི་རྣམ་གཞག་དེ་ཚོ་ཕན་ཚུན་སྦྱར་ནས་བགྲོ་གླེང་ད་དེ་འདྲའི་ཡོང་ན་ཧ་ཅང་གལ་ཆེན་པོ་ཡིན་གྱི་རེད་བསམ་གི། ད་དེ་འདྲའི་མ་བྱུང་ནའང་ང་རང་ཚོ་སོ་སོའི་ནང་ནས་དེ་འདྲའི་དཔྱད་པ་བཏང་ནི་ད་རང་གི་རིག་གནས་འདི་འཇིག་རྟེན་གི་བདེ་ཐབས་ཀྱི་རྩ་བ་ཟིག་ཆགས་དགོས་ན་ཆི་ཟིག་ཆི་ཟིག་ཡེད་དགོས་གི་དེ་ཚོ་ཐུགས་བསམ་བཞེས་རྒྱུ་གལ་ཆེན་པོ་རེད། ད་ནི་སང་ཉིན་གཟའ་ཉི་མ་རེད། གནངས་ཉིན་ང་ཆ་སློབ་ཁྲིད་ཡོད་རྒྱུ་ཡིན་ཆོག་གཟའ་ཟླ་བ་པ་སངས། མ་རེད། ཟླ་བ་ལྷག་པ་སངས་ཆ་བ་ཟིག་གི་བསྡད་ཤོག་རེད་ཨ། ཨོ་ཡ།